ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོག་ད་དེ་འདྲའི་ད་ལྟའི་ཆར་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་438་ཅིག་གསན་ན། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་438་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་འདི་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ད་འདི་དེ་ད་མདང་དགོང་ད་ལྟ་ཕེ་དེ་འདྲ་ད་ར་ཤི་ཡའི་ནང་ལོགས་ཁ་དེ་རིང་གི་ད་གང་ལྟར་གནམ་གྲུ་གང་ལྟར་དེ་རིང་བརྡབ་སྐྱོན་བཟོ་འདྲ་བྱུང་རྗེས་དེ་འདྲ་ད་ང་ཚོ་དེ་འདྲའི་ར་ཤི་ཡའི་དེ་རིང་གི་དམག་མི་ཚོགས་པ་གཞན་ན་ཚོ་དེ་འདྲ་ཝེག་ནེར་གྱི་འགོ་ཁྲིད་དེ་འདྲ་པུར་གོ་ཤོན་ལབ་མཁན་དེ་གང་ལྟར་ད་ཤི་ཚར་ལབ་མཁན་དེ་རིང་གང་ལྟར་ད་གནས་ཚུལ་ད་ལྟའི་ཆར་ཞེ་པོ་ཅིག་ཐོན་བསྡད་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ཨ་ནི་དམིགས་སུ་བཀར་བྱས་ད་འདི་ཁ་སང་དེ་ད་པུར་གོ་ཤོན་དེ་རིང་ཤི་ཡས་དང་འབྲེལ་བའི་ཐོག་ནས་ཏིས་གང་ལྟར་ད་ང་ཚོ་དྲ་རྒྱས་པོ་འདྲ་བོ་ཡིན་ན་རེད། ཡང་ཏིས་དེའི་སྐོར་ལ་གནས་ཚུལ་ཏིས་གང་ལྟར་ད་ཁ་ལོ་ཏིས་གསལ་བ་འདྲ་གོ་ཚེ་དེ་པ་ཡིན་ན་ད་དེ་རིང་ཞོགས་ཀ་རང་གི་ད་དེའི་སྐོར་ལ་ད་བརྙན་ཐུང་ཅིག་བཟོ་ཚར་ཡིན་རེད་བ། ད་ཁོ་རང་ལོགས་སུ་ད་ག་རང་བཀོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ལ་ཅིག་ལྟ་བ་ན་ད་ངས་ད་ཡུ་ཊུབ་ནང་ལ་དེ་ཅིག་བླུགས་བཞག་རེད་བ། འོ་དེ་འདྲ་སོང་ད་གལ་སྲིད་ཡང་སུ་ཏིས་གསལ་བ་གོ་ཚེ་དེ་པ་ཡིན་ན་ཨ་ནི་དེ་ལ་ཕལ་ཆེར་ཅིག་ལྟ་ན་འགྲིག་གི་རེད་བསམ་རེད་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་གང་ལྟར་ཕེ་ནང་ལ་དེ་འདྲ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ད་དེ་འདྲ་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་དོན་ད་དེའི་དེ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཡང་དེ་རིང་གི་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ཨ་ནི་ཡང་དེ་གང་ལྟར་ད་ལྟའི་ཆར་ཕེ་དེ་ད་ང་ཚོ་དམག་ས་གི་ནང་ལ་ཡང་དེ་རིང་ཡུཀ་རེན་གྱི་དམག་མི་ལ་གང་ལྟར་རྒྱལ་ཁ་གི་བཟོ་འདྲ་གང་ལྟར་ཆུང་ཆུང་ཞིག་ཐོབ་ཀྱི་ཡོད། དེ་རིང་གང་ལྟར་ཕེ་གནས་ཚུལ་ཅིག་ཡོང་བསྡད་འདུག་བ། ད་དེ་ཡང་ང་ཚོ་རྒྱལ་ཁ་དེ་ག་པར་ཐོབ་ཀྱི་ཡོད་ལབ་ན། ད་དེ་ཡང་ང་ཚོ་ཡུཀ་རེན་ཤར་གྱི་དེ་འདྲ་ས་ཁུལ་བག་མུར་དང་ཨ་ནི་ད་ང་ཚོ་ཡུཀ་རེན་ལྷོ་གི་དེ་འདྲ་ས་ཁུལ་དེ་འདྲ་མེ་ལི་ཀྲོ་པོལ་ལབ་མཁན་རེད་བ། འོ་དེ་ཚོ་གི་ནང་ལ་ཡང་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་དམག་མི་ལ་ཏིས་གང་ལྟར་རྒྱལ་ཁ་གི་ཐོབ་པའི་བཟོ་འདྲ་ཡིན་ནའང་རེད། ཡང་ན་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ཏིས་གང་ལྟར་ཕར་ར་ཤི་ཡའི་དམག་མི་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཐུབ་ཀྱི་ཡོད། དེ་རིང་གང་ལྟར་ཕེ་ད་གནས་ཚུལ་ཅིག་ད་ལྟའི་ཆར་ལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་འདི་ག་རེ་ཟེར་ན། ད་འདི་ད་ལྟ་གནས་ཚུལ་ཡོང་བ་ནང་ལྟར་གྱི་གལ་སྲིད་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ལ་གང་ལྟར་ངའི་གནས་ཚུལ་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་དེ་རིང་ས་ཁུལ་ད་ལྟ་མེ་ལི་ཀྲོ་པོལ་ཚོ་ནང་རྒྱལ་ཁ་འདྲ་བོ་ཞིག་ཐོབ་ཀྱི་ཡིན་ན། ཨ་ནི་ཡང་དེ་ཏིས་གང་ལྟར་གལ་ཆེ་བོ་ཞེ་པོ་ཞིག་ཆགས་བསྡད་ཀྱི་རེད་བ། ཨ་ནི་ད་འདི་གལ་ཆེ་བོ་ག་རེ་བྱས་ནས་ཆགས་ཡོད་ལབ་ན། ཨ་ནི་ད་འདི་ད་ལན་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་གང་ལྟར་ཕར་ད་ལྟ་ར་ཤི་ཡ་ལ་གང་ལྟར་ཕར་རྒོལ་བཟོ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ད་འཛིང་ཡས་ཅིག་གང་ལྟར་འགོ་བཙུགས་ཡོད་རེད་བ། འོ་དེ་འགོ་བཙུགས་ཡས་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ནས་དེ་རིང་གི་ད་ང་ཚོ་འཆར་གཞི་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཁོང་ཚོ་གི་དེ་རིང་ད་ང་ཚོ་ཐབས་ཇུས་གལ་ཆེ་ཤོས་ཤིག་ད་དེ་ཆགས་ཡོད། དེ་ག་རེ་ཆགས་ལབ་ན། ཨ་ནི་ད་འདི་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་དེ་རིང་ད་ས་ཁུལ་དེ་འདྲ་མེ་ལི་ཀྲོ་པོལ་ལབ་མཁན་རེད་བ། འོ་དེ་གང་ལྟར་ཚུར་གང་ལྟར་ད་ལེན་ཡས་གང་ལྟར་ཁོང་ཚོ་གི་ད་དཔེ་ཐབས་ཇུས་ཞེ་པོ་ཞིག་གང་ལྟར་ཅིག་བཏིང་ཡོད་རེད་བ། ཨ་ནི་གལ་སྲིད་དེ་ཅིག་ཡུཀ་རེན་གྱི་དམག་མི་ངོས་ནས་ཚུར་ལེན་ཐུབ་པ་ཡིན་ན། ཨ་ནི་དེ་གི་ཤུགས་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་ལྟ་ང་ཚོ་ད་ར་ཤི་ཡའི་སྐམ་ས་ཆེན་མོ་དང་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དེ་གི་ད་དམག་མི་ངོས་ནས་ད་ལྟ་སྔོན་མ་2014་ལ་ཟ་ཚར་དུས་དེར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡ་རེད་བ། འོ་དེ་གཉིས་བར་ལ་གང་ལྟར་སྐམ་ས་གི་ཐུག་ཐུབ་པའི་དེ་འདྲའི་གང་ལྟར་ལམ་པ་དེ་ཨ་ནི་ཡུཀ་རེན་གྱི་དམག་མི་གིས་གང་ལྟར་ད་བཀག་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕེ་དེ་འདྲ་ག་རེ་ཟེར་ང་ཚོ་ས་ཁུལ་མེ་ལི་ཀྲོ་པོལ་ནང་ལ་གང་ལྟར་རྒྱལ་ཁ་སོགས་ཐོབ་ཀྱི་ཡོད་ན་ཡང་དེ་ཏིས་གང་ལྟར་ད་ག་ལ་ང་ཚོ་ཡི་ད་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕེ་དེ་འདྲ་ང་ཚོ་དམག་ས་གི་ནང་ལ་ཡང་དེ་གང་ལྟར་ད་རྒྱལ་ཁ་གི་སོ་ཡང་ཆུང་ཆུང་ཞིག་ཐོབ་ཀྱི་ཡོད། དེ་རེད་ད་གནས་ཚུལ་ཅིག་ཡོང་བསྡད་འདུག་རེད་བ། ཨ་ནི་ཡང་དེ་ལ་ཡི་སྐབས་སུ་ཡང་དཔེ་ཕེ་ནང་ལ་དེ་རེད་ད་ང་ཚོ་ས་ཁུལ་གི་བཟོ་འདྲ་ཡིན་ན་རེད། ཡང་དེ་རེད་ཀྱི་གྲོང་གསེབ་ཀྱི་བཟོ་འདྲ་ཡང་དེ་འདྲ་ལེན་ཐུབ་དེ་རེད་ཀྱི་ད་གནས་ཚུལ་ཅིག་ད་ལྟའི་ཆ་ལ་དམིགས་བསལ་ཅིག་གལ་ཡོང་གི་མི་འདུག་རེད་བ། དེ་བྱས་ནི་ཡང་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་འགོ་ཚུགས་ལབ་ན། ཨ་ནི་ད་འདི་ད་ལྟ་མདང་དགོང་ཐོག་ད་ང་ཚོ་སྤྱི་ཟླ་8་པའི་ད་ལྟ་ད་ང་ཚོ་ཚེས་21་ཚོ་ནས་འགོ་བཙུགས་བྱས་ད་ལྟ་ད་ང་ཚོ་ཡུཀ་རེན་གྱི་ནས་དེ་རེད་ད་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་དེ་གི་གཏོར་སྐྱོན་གྱི་བཟོ་འདྲ་བཏང་ཡ་ཅིག་གང་ལྟར་ད་དཔེ་དེ་འགོ་བཙུགས་ཡ་བཟོ་འདྲ་ཡིན་ནའང་རེད། ཡང་ན་གང་ལྟར་འགོ་བཙུགས་ཡ་ཙམ་མ་ཟད་གང་ལྟར་ད་དཔེ་དེ་ཉི་མ་ཉི་མ་ལ་གང་ལྟར་མང་རུ་མང་རུ་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་སོང་ཨ། འོ་དེའི་ཆ་བ་ནང་ལྟར་གྱི་ཡང་དེ་ད་མདང་དགོང་ཐོག་འགོ་ནས་ད་མདང་དགོང་ལ་ཕལ་ཆེར་དེ་རིང་ཡིན་ས་ད་ང་ཚོ་ད་དེ་རིང་གི་ཞོགས་པ་འདི་ད་སྤྱི་ཟླ་8་པའི་ཚེས་24་དེ་ཚོ་ནང་ལ་ཨ་ནི་ཡང་དེ་ད་ཡུཀ་རེན་གྱི་ནས་དེ་ད་ར་ཤི་ཡའི་ས་ཁུལ་དེ་ད་བྷི་རེན་ཡག་སི་ལབ་མཁན་དེ་དང་ཨ་ནི་དེ་ད་ག་རེ་ཟེར་ང་ཚོ་དེ་ད་ཀུ་ལུ་ལབ་མཁན་དེ་རིགས་ཀྱི་ས་ཁུལ་ཞིག་འདུག་བ། འོ་དེ་ཚོ་ནང་ལ་ཡང་དེ་ད་ང་ཚོ་ག་ལོ་ད་དེ་རིགས་ཡུཀ་རེན་གྱི་གང་ལྟར་མི་མེད་གནམ་གྲུ་བཟོ་འདྲ་བཏང་རྗེས་ཨ་ནི་ཡང་ཕར་གཏོར་སྐྱོན་བཟོ་འདྲ་བཏང་ཡ་ཐབས་ཤེས་ཅིག་བྱས་ཤག་རེད་བ། ད་དེ་ཡང་དེ་ད་ང་ཚོ་ཕལ་ཆེར་མི་མེད་གནམ་གྲུ་གང་ལྟར་གསུམ་ཙམ་ཞིག་གང་ལྟར་ཡུཀ་རེན་གྱིས་བཏང་ཡིན་ས་རེད་བ། ད་ཡིན་ན་དེ་བཏང་ཡ་ནང་ལྟར་གྱི་ཡང་ཕའི་ནང་ལ་དེ་རིགས་ཀྱི་གཏོར་སྐྱོན་གྱི་བཟོ་འདྲ་ཐེབས་ཡོད་པའི་དེ་འདྲ་གི་གནས་ཚུལ་ཅིག་གལ་མི་འདུག་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་ལྟ་ར་ཤི་ཡའི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་དེ་གི་མི་མེད་གནམ་གྲུ་གསུམ་ཆ་གང་ལྟར་ད་དེ་བར་སྣང་ནང་ལ་གཏོར་ར་ཡིན་ལབ་མཁན་དེ་རྡོག་རྡོག་དེ་འདྲའི་གང་ལྟར་ཕའི་ད་ལྟའི་ཆ་ལ་ར་ཤི་ཡས་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་ཁ་ད་ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་གྱི་ངོས་ནས་ཁ་ད་ད་ཁ་སང་དང་པོ་དམག་དང་པོ་ཤོར་བའི་སྐབས་སུ་དང་མ་འདྲ་བ་ཁ་ད་རྦད་དེ་ད་ར་ཤི་ཡའི་ས་ཁུལ་ནང་ལ་ཁ་ད་ད་རྦད་དེ་གཏོར་ཡ་འདྲ་བོ་དང་ཡང་མ་ན་གཏོར་ཡ་ཙམ་མ་ཡིན་པ་ཁ་ད་དེ་ཉི་མ་ཉི་མ་ལ་ཁ་ད་ཞེད་སྣང་ཚ་རུ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཅང་ཡང་དེ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ཡང་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་8པའི་ཚེས་23གྱི་ཉིན་དེ་ལ་ཨ་ནི་ཡང་དེ་རིང་ང་ཚོ་ཨ་རི་གི་དེ་རིང་ད་ང་ཚོ་གྲོས་ཚོགས་ཀྱི་དེ་རིང་ཚོགས་མི་གལ་ཆེ་བོ་གསུམ་ཞིག་ད་ལྟ་ང་ཚོ་ཡང་ཡུཀ་རེན་གྱི་ནང་ལ་ག་ད་དེ་རིང་གི་ད་འཚམས་གཟིགས་ཀྱི་བཟོ་འདྲ་ག་ད་ཅིག་འགྲོ་ཡ་ཞིག་ཆགས་བསྡད་འདུག་བ། ཨ་ནི་འདི་གི་འཚམས་གཟིགས་འདི་གི་ནང་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་རེད་བ། འོ་ཁོང་ཚོ་ཐུག་ཅིང་ཡང་དེ་རིང་ག་ད་ད་གྲོས་བསྡུར་ཁོ་ཚོ་ཤུགས་ཆེ་བོ་ཞེ་པོ་ཅིག་ག་ད་ཅིག་བྱས་ཤག་རེད་བ། ཨ་ནི་གྲོས་བསྡུར་བྱས་པ་ཙམ་མ་ཟད་ཨ་ནི་དེ་ག་ད་གྲོས་བསྡུར་བྱས་ཚར་རེད་ཅིག་ལ་ད་ལྟ་ང་ཚོ་ད་ཨ་རི་གི་དེ་རིང་གི་ད་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཚོ་མ་ཚོགས་གཙོ་ག་གྲོས་ཚོགས་ཀྱི་དེ་ཚོགས་མི་དེ་ཚོ་གི་ངོས་ནས་ཨ་ནི་མང་དེ་འདྲ་ཡང་དེ་རིང་གི་ད་གསར་འགོད་གསལ་བསྒྲགས་བཟོ་འདྲ་ག་རེ་བྱེད་ཀྱི་ལབ་ན་ཨ་ནི་ད་གང་ལྟར་ཨ་རིའི་ངོས་ནས་གང་ལྟར་ད་རྦད་དེ་ཡུཀ་རེན་ལ་གང་ལྟར་ད་རྦད་དེ་རྒྱལ་ཁ་མ་ཐོབ་བར་དུ་གང་ལྟར་དེ་རིང་གི་ད་རོགས་པ་བཟོ་འདྲ་བྱེད་འདོད་པ་ཡོད་དོ་རྣམ་འགྱུར་བསྟན་ཡིན་ན་རེད། ཡང་མ་དེ་ཙམ་མ་ཡིན་པ་གང་ལྟར་ཨ་རིའི་ངོས་ནས་གང་ལྟར་ད་ཡུཀ་རེན་གྱི་གང་ལྟར་ཕ་ར་ཤི་ཡ་ལ་འཛིང་གི་སྐབས་སུ་གང་ལྟར་དེ་འཛིང་ཡས་ལ་གང་ལྟར་མཚོན་ཆ་ཞིག་གང་ལྟར་ཡིན་ན་རེད། ཡང་གང་ལྟར་ཡང་མ་ན་དེ་གང་ལྟར་ཕེ་ད་ང་ཚོ་ཅིག་ཆ་རྐྱེན་ཞིག་དགོས་ཡོད་རེད་བ། འོ་དེ་གང་ལྟར་རྦད་དེ་ཏག་ཏག་གང་ལྟར་ཡོད་པ་ཅིག་གང་ལྟར་ཨ་རི་གིས་བཟོ་གིན་འདུག་དེ་འདྲས་གང་ལྟར་ཕེ་ད་ཁོ་ཚོ་གི་ད་གང་ལྟར་ད་གསར་འགོད་པ་དེར་སྐད་ཆ་རབ་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་ང་ཚོ་ག་རེ་ཟེར་ན་འདི་གང་ལྟར་ཨ་རི་གི་གྲོས་ཚོགས་ཀྱི་ཚོགས་མི་གཅིག་གིས་ཡང་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་དེ་སྤྱིར་བཏང་གང་ད་ལྟ་རང་ང་ཚོ་དམག་ས་གི་ཕེ་ང་ཚོ་གནས་སྟངས་ལ་ལྟ་བ་ཡིན་ན་ཨ་ནི་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཅིག་གིས་ད་འགྲེལ་བཤད་བཟོ་འདྲ་ག་རེ་བརྒྱབ་ལབ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕེ་དམག་ས་གི་ནང་ལ་གང་ལྟར་ད་ཕྱོགས་གཉིས་ཆ་ལ་རྦད་དེ་རྒྱལ་ཁ་བཟོ་འདྲ་ཞེ་ཐོབ་པའི་མེད་པའི་བཟོ་འདྲ་ཡིན་ནའང་རེད། ཡང་མ་ན་གང་ལྟར་ཕྱོགས་གཉིས་ཆ་གི་ནས་གང་ལྟར་དམག་ས་གི་ནང་ལ་ཞེ་པོ་ཅིག་གང་ལྟར་འགྱུར་བ་བཏང་ཐུབ་ཀྱི་མེད་པའི་དེ་འདྲའི་གང་ལྟར་ད་གནས་སྟངས་ཀྱི་བཟོ་ཞིག་ལ་གང་ལྟར་དེ་འདྲའི་གི་གང་ལྟར་གནས་སྟངས་བཟོ་འདྲ་ཡོད་པའི་དེ་འདྲའི་གི་འགྲེལ་བཤད་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་དེ་ཚོས་གང་ལྟར་ཅིག་རྒྱག་གི་རེད་བ། འོ་དེ་འདྲ་འགྲེལ་བཤད་རྒྱག་ཡ་དེའི་སྒང་ལ་ད་མདང་དགོང་དེ་འདྲ་ཨ་རི་གི་གྲོས་ཚོགས་ཀྱི་དེ་འདྲའི་ད་ཚོགས་མི་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེ་རྦད་དེ་བདེན་པ་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་དམག་མི་ཕར་ཕུད་ཙམ་ཡིན་ནའང་རེད། ཡང་མ་ན་ཕུད་པ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་ཁྱེད་ནས་གང་ལྟར་ཕའི་ནང་ལ་གྲ་སྒྲིག་འདྲ་བོ་ཡིན་ན་རེད། ཡང་ན་གང་ལྟར་འཆར་གཞི་ཞེད་སྣང་ཚ་ཞེ་པོ་ཅིག་བཏིང་རྗེས་གང་ལྟར་ད་རྡོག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 ་ཕུད་ཆོག་ཆོག་ཡར་འགྲོ་དེ་འདྲའི་གང་ལྟར་ཕའི་ད་གང་ལྟར་འགྲེལ་བཤད་ཀྱི་བཟོ་ཞིག་ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་མི་དེ་འདྲ་ཅིག་རྒྱག་ཡ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ད་གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་ད་རུང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན་ཨ་ནི་ད་དུས་ད་ལྟ་ཨ་རིའི་ངོས་ནས་ད་ལྟའི་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡས་དེ་ཨ་ནི་ད་དེ་རེད། ཡང་ང་ཚོ་ཁ་སང་ཚོ་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཆབ་སྲིད་ཚོགས་པ་གཅིག་གི་དེ་རིགས་ཀྱི་སྲིད་བྱུས་དེ་ད་གལ་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ད་ང་ཚོ་ད་ལྟ་ཆབ་སྲིད་ཚོགས་པ་གཉིས་ཆ་ཡི་གང་ལྟར་ད་རྦད་དེ་ཐུན་མོང་གི་ཐོག་ནས་གང་ལྟར་ད་མོས་མཐུན་བྱས་ནས་གང་ལྟར་རྒྱབ་སྐྱོར་བྱ་རྒྱུ་འདྲ་རེད་དོ། དེ་འདྲའི་གང་ལྟར་ཕེ་ད་ཅིག་ཁོ་ཚོ་ཡིས་གང་ལྟར་ཕེ་སྐད་ཆ་འདྲ་བོ་ཞིག་བཤད་ཡོད་རེད་བ། ཨ་ནི་ད་དེ་བཤད་ཀྱི་གནད་འགག་དེ་གོ་ཐུབ་ཡོད་ན་ཨ་ནི་ད་དེ་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མ་ན་ད་མི་མང་པོ་ཞེ་པོ་ཞིག་ད་ག་རེ་སེམས་ཁྲལ་ལ་ཡིན་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་ཡོང་བཞིན་པའི་ག་ཚོད་2024གི་དེ་རེད་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་དེ་ནང་ལ་ཨ་ནི་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་ལ་ཅིག་དེ་འདྲ་གི་ད་ང་ཚོ་རྒྱལ་ཁ་སོར་ཐོབ་ཡ་ཡིན་ནའང་རེད། ཡང་མ་ན་ག་ད་སྤྱི་མཐུན་ཚོགས་པ་ཡི་དེ་རེད་འོས་མི་སོར་ཅིག་ག་ད་ཨ་རིའི་སྲིད་འཛིན་ཆགས་པ་ཡིན་ན་ཨ་ནི་དེ་གི་རྗེས་ལ་ག་ད་ད་ལྟ་དམངས་གཙོ་ཚོགས་པ་ཁེ་ནས་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་རེད་བ། འོ་དེ་ནང་ད་ཅིག་བྱེད་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲའི་ག་ད་ད་པའི་བསམ་ཚུལ་གྱི་སོར་ཤུགས་ཆེ་བོ་ཞེ་པོ་ཅིག་ག་ད་སླེབས་ཡོད་རེད་བ། འོ་དེ་སླེབས་ཡ་དེ་གང་ལ་ཡང་དེ་པའི་གསལ་བོ་བཟོ་ར་བཟོ་ཡ་ཡིན་ནའང་རེད། ཡང་མ་ན་ག་ད་དེ་ཏག་ཏག་མ་རེད་མདོག་མདོག་ལབ་ཡ་ཡི་ཆེད་དུ་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་འདི་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཚོགས་མི་དེ་དེ་འདྲ་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ང་ཚོ་དཔེར་ན་ཨིན་ཇི་སྐད་ནས་ཤོད་ན་ bipartisanship support ལོ། ད་ bipartisanship support ལབ་ཡི་སྐབས་སུ་གང་ལྟར་ཆབ་སྲིད་ཚོགས་པ་གཉིས་ཆ་གིས་གང་ལྟར་རྒྱབ་སྐྱོར་བྱས་བསྡད་པ་ཡིན་ལབ་མཁན་གང་ལྟར་དེ་འདྲས་ཀྱི་གང་ལྟར་ཕེ་གང་ལྟར་འདི་ག་རེ་འགྲེལ་བཤད་སོགས་ཀྱི་རྒྱག་ཡ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་ཡང་དེ་འདྲ་ཨང་དང་ག་རེ་ང་ཚོ་དེ་འདྲའི་ཨ་རི་གི་དེ་འདྲ་གྲོས་ཚོགས་ཀྱི་ཚོགས་མི་གལ་ཆེ་བ་གསུམ་ཅིག་ཕེ་ནང་ལ་ཡུཀ་རེན་ནང་འགྲོ་ཡ་ཆེད་དུ་ཨ་ནི་དེ་ན་ད་ངས་ལ་བཤད་པ་ནང་ལྟར་གྱི་དེ་འདྲ་ཆབ་སྲིད་ཚོགས་པ་གཉིས་ཆ་གིས་རྒྱབ་སྐྱོར་བྱས་ལ་རེད་བ། འོ་དེ་གི་ཤུགས་ལ་ད་ལན་དེ་གྲོས་ཚོགས་ཚོགས་མི་ནི་གསུམ་ནང་ལོགས་ལ་གཅིག་ད་ལྟ་དམངས་གཙོ་ཚོགས་པ་ནས་བྱས་གཅིག་ད་ལྟ་ང་ཚོ་ཕལ་ཆེར་སྤྱི་མཐུན་ཚོགས་པ་ནས་གང་ལྟར་ད་གང་ལྟར་སྐུ་ཚབ་ཀྱི་བཟོ་འདྲ་གང་ལྟར་མཚན་བྱས་ནས་ཡོང་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་གང་ལྟར་མདང་དགོང་དང་ད་ཡང་ཨ་རི་གི་དེ་རེད་གྲོས་ཚོགས་ཀྱི་ཚོགས་མི་ཚོ་ཕར་འགྲོ་རྗེས་ཡང་ཨ་རི་གང་ལྟར་མུ་མཐུད་རྒྱབ་སྐྱོར་བྱས་ཡིན་པའི་དེ་རིགས་ཡང་ཕེ་ཁོ་ཚོ་གི་ད་གང་ལྟར་རྣམ་འགྱུར་གྱི་བཟོ་འདྲ་ཡང་ཤུགས་ཆེ་བོ་ཞིག་གང་ལྟར་དེ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དེ་རིང་དེ་ད་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ཨ་རིའི་ངོས་ནས་དེ་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལབ་ན་ཨ་ནི་ད་དེ་ད་ལྟ་སྤྱིར་བཏང་དེ་ད་མདང་དགོང་དེ་ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་མི་གསུམ་དེ་གི་ངོས་ནས་ད་གང་ལྟར་ཡུཀ་རེན་ལ་གང་ལྟར་མུ་མཐུད་རྒྱབ་སྐྱོར་བྱས་པའི་དེ་རིགས་ཀྱི་ད་རྣམ་འགྱུར་གྱི་བཟོ་ཞིག་བསྟན་ད་བསྟན་སོང་ཨ། འོ་དེ་འདྲ་གི་རྣམ་འགྱུར་ཞིག་བསྟན་གྱི་ཡོད་ལ་ཡང་དེ་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་ཏིག་ཙམ་ད་ང་ཚོ་དེ་འདྲ་ད་ཁ་ལོ་ད་ཏིག་ཙམ་བསམ་བློ་ཏིག་ཙམ་རྙིང་ཞེན་ཅན་ལབ་དགོས་རེད། ཡང་མ་ག་ད་ཏིག་ཙམ་ཁ་ལོ་ད་ང་ཚོ་ཨིན་ཇི་སྐད་ད་མ་སོང་ན་ཀོན་སར་ཝེ་ཊིབ་ལབ་མཁན་དེ་འདྲ་གི་ད་ཏིག་ཙམ་ད་བཟོ་ལྟ་ཕལ་ཆེར་བོད་སྐད་ལ་ཕལ་ཆེར་བསམ་བློ་རྙིང་ཞེན་ཅན་ལབ་ཀྱི་ཟེར་བ། འོ་དེ་འདྲ་གི་ཡང་ད་མི་ཁ་ཤས་ཀྱིས་ལབ་དགོས་རེད། ཡང་དེ་འདྲ་གི་ཡང་ཏིག་ཙམ་ང་ཚོ་ད་མཐོ་རིམ་གྱི་དཔོན་རིགས་ཁ་ཤས་ཀྱིས་ད་བསམ་ཚུལ་ག་རེ་ལབ་ལབ་ན་ཨ་ནི་ད་གང་ལྟར། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་རྦད་དེ་ད་རུང་ཡང་མུ་མཐུད་ཞེ་པོ་ཅིག་གང་ལྟར་རྒྱུན་རིང་པོ་འགྲོ་ཡ་ན། ཨ་ནི་དེའི་སྐབས་སུ་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ད་ལྟ་རྒྱབ་སྐྱོར་བྱས་པ་ནང་ལྟར་གྱི་གང་ལྟར་ད་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་མདོག་མདོག་དེ་འདྲའི་གང་ལྟར་ཕར་ཁོང་ཚོ་ཡིས་ད་སྐད་ཆ་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་གལ་སྲིད་དེའི་སྐབས་སུ་གང་ལྟར་ཨ་རི་གིས་རྒྱབ་སྐྱོར་བྱེད་མ་ཐུབ་སྐབས་སུ་གང་ལྟར་ད་དེ་གི་ཚབ་ལ་གང་ལྟར་ད་ཡུ་རོབ་ཀྱི་ངོས་ནས་ཅིག་བྱེད་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ཕར་ད་ཁོ་ཚོ་ཡིས་ད་བསམ་ཚུལ་ཚོར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སླེབས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ཁ་སང་ཚོ་དེ་ཡུ་རོབ་ཀྱི་རྒྱབ་སྐྱོར་བྱེད་ཀྱི་ད་བྱེད་དགོས་རེད་ལབ་མཁན་གྱི་ད་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་གང་ལྟར་དཀའ་ངལ་འཕྲད་ས་དེ་ཨ་ནི་ཡུ་རོབ་གླིང་ཕྲན་ལ་མ་གཏོགས་ཨ་ནི་དེ་ད་ལྟ་ང་ཚོ་ཨ་རི་གི་གླིང་ཕྲན་ལ་གལ་ཆགས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ད་ནི་ཡུཀ་རེན་ཕམ་ཡས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡུཀ་རེན་དཀའ་ངལ་བཟོ་འདྲ་ཞེ་པོ་ཅིག་འཕྲད་བྱས་ཨ་ནི་ད་གང་ལྟར་ཕར་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ང་ཚོ་ས་ཁུལ་སྒང་ནས་ཡིན་ནའང་རེད། ཡང་མིན་ན་གང་ལྟར་གང་ཅིའི་ཐད་ནས་ཕར་ནང་ཏིག་གང་ལྟར་ད་ནམ་རྒྱུན་དང་མ་འདྲ་གང་ལྟར་ཏིག་ད་རྦད་དེ་ཤུགས་ཆེ་རུ་བཏང་ཡ་ན་ཨ་ནི་དེའི་གང་ལྟར་དེ་གི་གང་ལྟར་ཤུགས་ལ་མཐའ་མ་དཀའ་ངལ་འཕྲད་ས་དེ་ཨ་ནི་ཡུ་རོབ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དཀའ་ངལ་དེ་མ་འཕྲད་ཆེད་དུ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་གང་ལྟར་དེ་གི་ད་དམིགས་ཡུལ་འདྲ་བོ་དེ་འདྲ་ཨ་རི་ཙམ་མ་ཡིན་པ་ད་དེ་གི་དམིགས་ཡུལ་དེ་ཡུ་རོབ་ལ་ཡང་ཡོད་རེད་ཟེར་བ། འོ་དེ་ཡོད་པ་ནང་ལྟར་གྱི་ཨ་ནི་ཁྱེད་ཚོ་གི་ངོས་ནས་ཡང་ད་གང་ལྟར་དཔལ་འབྱོར་གྱི་ཐོག་ནས་གང་ལྟར་ད་རྦད་དེ་རྒྱབ་སྐྱོར་ཤུགས་ཆེ་རུ་བཏང་དགོས་རེད་འདུག་དེ་འདྲའི་གང་ལྟར་ཕར་ད་ཨ་རི་ནང་བསམ་ཚུལ་སླེབས་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ན་ཁོང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་ད་ལྟ་དཔེར་ན་རྒྱལ་ཁབ་ད་རྡོག་རྡོག་སུ་ལ་ཡོད་ཟེར་ན་ད་ལྟ་ང་ཚོ་འཇར་མ་ནི་དང་ཨ་ནི་ཧྥ་རན་སི་རེད་བ། འོ་ཁོང་ཚོ་ལ་གང་ཅི་ཕར་འདིར་བྱས་ཨ་ནི་ཁྱེད་ཚོ་གི་ངོས་ནས་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་གང་ལྟར་ཕར་ཡུཀ་རེན་ལ་གང་ལྟར་ད་ང་ཚོ་མཚོན་ཆ་གི་ཐོག་ནས་ཡིན་ནའང་རེད། གང་ལྟར་དཔལ་འབྱོར་གང་ཅིའི་ཐོག་ནས་གང་ལྟར་རྒྱབ་སྐྱོར་ཞིག་ད་བྱེད་ཀྱི་ཡོད་རེད་ཟེར་བ། ཡིན་ན་དེ་རྒྱབ་སྐྱོར་དེ་རྦད་དེ་ཨ་རི་གི་བྱས་པ་ནང་ལྟར་གྱི་གང་ལྟར་དེ་འདྲ་གི་ཅིག་བྱེད་ཐུབ་ཀྱི་མེད་པའི་བཟོ་འདྲ་ཡིན་ན་རེད། ཨ་ནི་དེ་གང་ལྟར་འདང་ངེས་བཞིན་པ་ཞིག་ཡོད་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཏིག་གང་ལྟར་འགན་གྱི་བཟོ་འདྲ་ད་ཐེབས་ཏིག་མང་ང་བཟོ་འདྲ་ཁུར་ཡ་ཡིན་ན་རེད། ཡང་གང་ལྟར་ཏིག་བསམ་བློ་གཉིས་པ་ཞིག་བཏང་རྗེས་ཨ་ནི་ད་གང་ལྟར་རྒྱབ་སྐྱོར་བྱེད་དུས་ཚོད་རེད་ལབ་མཁན་དེ་འདྲའི་གང་ལྟར་ཕར་བསམ་ཚུལ་ཅིག་ཨ་ལས་དེ་འདུག་བ། ཨ་ནི་ད་འདི་གི་བསམ་ཚུལ་སླེབས་སྟངས་དེ་ད་ད་ལན་ཙམ་མ་ཡིན་པ་སྔོན་མ་ཡང་འདི་བསམ་ཚུལ་དེ་སླེབས་ཡ། ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་ལ་དམག་མ་བརྒྱབ་སྔོན་ལ་འདི་བསམ་ཚུལ་དེ་སླེབས་རེད་བ། ཨ་ནི་འདི་བསམ་ཚུལ་དེ་སྔོན་མ་ད་དེ་ག་དུས་སླེབས་ར་ན། ཨ་ནི་ད་དེ་ད་ལྟ་སྔོན་མ་ད་ཨ་རི་གི་ད་ལྟ་སྲིད་འཛིན་ཌོ་ནལ་ཁྲོམ་ཡོད་སྐབས་སུ་ཨ་ནི་དེ་སྐབས་སུ་ད་ལྟ་ཌོ་ནལ་ཁྲོམ་གྱི་ངོས་ནས་ཐད་ཀར་ད་ལྟ་ཡུ་རོབ་ཞེ་པོ་བཀག་རེད་བ། ཨ་ནི་དམིགས་སུ་བཀར་བྱས་ན་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་ད་ལྟ་འཇར་མ་ནི་ཁྲོམ་གྱིས་ག་ཚོད་བཀག་རེད། རེད་བ། ཨ་ནི་ད་འཇར་མ་ནི་ཙམ་མ་ཡིན་པ་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་ད་ལྟ་ནེ་ཊོ་གི་ཚོགས་མི་མང་པོ་ཡོད་རེད་བ། ཁོང་ཚོ་རྦད་དེ་ཁྲོམ་གྱིས་ཞེ་པོ་བཀག་རེད། ཁྲོམ་གྱིས་ག་རེ་བཀག་གི་ལབ་ན། ཨ་ནི་ང་ཚོ་ད་ལྟ་ཨ་རིའི་ངོས་ནས་ད་ལྟ་ཡུ་རོབ་ལབ་མཁན་དེ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ནེ་ཊོ་ལ་གང་ལྟར་རྦད་དེ་པད་ཤག་ཚད་ལས་བརྒལ་བ་ཞིག་བཏང་གི་ཡོད་ཟེར་ང་ཚོ་ཨ་རི་རེད་བ། ཡིན་ན་ཡང་ད་ཁྱེད་ཚོ་ཕར་སྲུང་སྐྱོབ་བྱེད་ས་ཡུ་རོབ་ཀྱི་ངོས་ནས་ཨ་ནི་ནེ་ཊོ་ལ་གས་པད་ཤག་བཏང་གི་མི་འདུག་ཟེར་བ། ཨ་ནི་དེ་གི་ཚབ་ལ་ཁྱེད་ཚོ་གི་ངོས་ནས་རྦད་དེ་འཇར་མ་ནི་མཉམ་ཁ་ས་དེ་ར་ཤི་ཡ་མཉམ་དུ་རྦད་དེ་ཚོང་ཞེ་པོ་བརྒྱབ་བྱས་ཨ་ནི་ར་ཤི་ཡ་ལ་ཕར་པད་ཤག་སྤྲད་འདུག་ཟེར། རྡོག་རྡོག་ཤོད་ན་གང་ལྟར་ཨ་རིའི་ངོས་ནས་ནེ་ཊོ་ལ་པད་ཤག་བཏང་བྱས་ཨ་ནི་འཇར་མ་ནི་ཚོ་ད་གང་ལྟར་སྲུང་སྐྱོབ་བྱེད། འཇར་མ་ནི་ཁོ་ནེ་ཊོ་ལ་ཚུད་ཡོད་རེད་བ། འོ་དེ་འདྲ་སོང་ཙང་འཇར་མ་ནི་ཚོ་མཐའ་མ་སྲུང་སྐྱོབ་བྱེད་ཡོད་རེད་བ། ཨ་ནི་དེ་མཉམ་འཇར་མ་ནི་གིས་ག་རེ་བྱས་རེད་ཟེར་ན་ད་ལྟ་ར་ཤི་ཡ་མཉམ་དུ་དེ་འདྲའི་གེ་སི་གི་ཚོང་བརྒྱབ་བྱས་ཨ་ནི་དེ་པད་ཤག་ཁེ་བཟང་ཚང་མ་ཕར་ར་ཤི་ཡ་ལ་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཁྲོམ་གྱིས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ད་འཇར་མ་ནི་ལ་དེ་གང་ལྟར་ཁ་ལོ་དེ་འདྲ་གི་ད་ནེ་ཊོ་ལ་པད་ཤག་བཏང་བྱས་འཇར་མ་ནི་སྲུང་སྐྱོབ་བྱས་ཏེ་ཞེ་དྲག་ཞེ་དྲག་ཅིག་ཁ་ལོ་ད་དགོས་མཁོ་ཟེར་མཁན་མི་འདུག་ལབ་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་གཞིགས་བྱས་དཔེར་ན་ད་དེ་སྐབས་སུ་ད་ཁྲོམ་གྱི་ངོས་ནས་དེས་གང་ལྟར་ང་ཚོ་ཉེན་བརྡ་གི་བཟོ་འདྲ་ག་རེ་བཏང་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་ཨ་རི་གི་དམག་སྒར་དེ་ཕྱིར་འཐེན་བྱེད་ཀྱི་ཡིན་ལབ་སོང་། དཔེར་ན་དེ་སྐབས་སུ་ཕྱིར་འཐེན་བྱས་ལབ་སྐབས་སུ་ཡང་དཔེ་ཐད་ཀར་ཨ་རི་ཙམ་མ་ཡིན་པ་གང་ལྟར་ཡུ་རོབ་ཀྱི་རྒྱལ་ཁབ་གཞན་མ་ཁ་ཤས་ལ་བཏང་ཡིན་ལབ་སོང་། དཔེར་ན་ང་ཚོ་སྦེལ་ཇམ་འདྲ་བོ་དང་ད་ཕལ་ཆེར་ནེ་དར་ལེན་འོ་དེ་ཚོ་ནང་བཏང་ཡ་ཡིན་པ་དེ་འདྲ་གང་ལྟར་བསམ་ཚུལ་དེ་སྐབས་སུ་སླེབས་རེད་བ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ད་ལྟའི་ཆར་སླེབས་ཀྱི་ཡོད་ད་རེད་བ། ད་དེ་རྡོག་རྡོག་ག་རེ་སླེབས་ཡོད་ན་ད་གང་ལྟར་ད་ལྟ་གི་དུས་ཚོད་གང་ལྟར་ཡུ་རོབ་ཀྱི་ངོས་ནས་ཁོ་རང་གི་ཁེ་བཟང་འདྲ་བོ་དང་ཡང་མིན་ན་ཁོ་རང་གི་དེ་འདྲ་གི་ད་དགོས་མཁོ་ཅིག་ཆེད་དུ་ལས་ཀ་གནང་འདུག་ཨ་ནི་རྦད་དེ་ཁྱེར་ཡོང་ནས་བསམ་བློ་གས་བཏང་གི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ཡུ་རོབ་ཀྱི་ནས་ད་གཅིག་བྱེད་ཀྱི་དུས་ཚོད་སླེབས་ཤག་ཟེར་དེ་འདྲ་གང་ལྟར་ད་ཕར་བསམ་ཚུལ་ད་ལྟ་ཨ་རི་ནང་སླེབས་ཀྱི་རེད་བ། ཨ་ནི་དེ་ད་ལྟ་སླེབས་པ་ཙམ་མ་ཟད་དཔེར་ན་ད་ཁ་སང་དེ་བ་རང་ད་ང་ཚོ་འདི་ད་ཨ་རི་ད་ལྟ་སྤྱི་མཐུན་ཚོགས་པ་ཡི་ད་ལྟ་ཁ་ས་དེ་འདྲ་གི་ད་མི་གལ་ཆེ་ད་ལྟ་མར་ཀོ་རུ་པོ་གི་ངོས་ནས་ཁ་སང་དུ་ཡུ་རོབ་ལ་དཔེ་དེ་ཉེན་བརྡ་ཤུགས་ཆེ་སྤྲད་སོང་། སྡིགས་ར་ཤུགས་ཆེ་སྤྲད་སོང་རེད་བ། ད་ཨ་ནི་དམིགས་སུ་བཀར་བྱས་ན་ང་ཚོ་སྤྱི་མཐུན་ཚོགས་པ་ཡི་ད་ལྟ་ཚོགས་མི་ད་ལྟ་མར་ཀོ་རུ་པོ་ལ་སྐབས་སུ་ང་ཚོ་བོད་པ་ཚང་མ་ད་ངོ་ཤེས་ཡོད་རེད། དེ་ག་རེ་ཟེར་ན་ད་ལྟ་ཁོ་རང་འདྲ་བོ་ཆ་བཞག་ན་ང་ཚོ་བོད་པ་སྒང་ལ་དཔེ་ཞེ་པོ་རྒྱབ་སྐྱོར་བྱེད་མཁན་དེ་རེད། ག་ད་ལྟ་གྲོས་ཚོགས་ཀྱི་ཚོགས་མི་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གི་ངོས་ནས་ད་ལྟ་ཁ་སང་དུ་ད་ཡུ་རོབ་ལབ་དགོས་རེད། ཡང་མིན་ན་ག་ད་དམིགས་སུ་བཀར་བྱས་ད་ལྟ་ཧྥ་རན་སི་ལ་ག་ཚད་ཉེན་ག་ཕེ་ཁོ་རང་གི་ད་ག་རུ་ད་ང་ཚོ་སྐྱོན་བརྗོད་འདྲ་ཤུགས་ཆེ་བོ་བྱས་སོང་། ད་དེ་ན་ད་ང་ཚོ་ཧྥ་རན་སི་གི་སྲིད་འཛིན་མེག་རོན་ལ་རེད་བ། ད་འདི་ག་རེ་ཆགས་སོང་ད་ད་མེག་རོན་གི་ངོས་ནས་རྦད་དེ་རྒྱ་མི་མཉམ་དུ་དེ་འབྲེལ་བ་ཤུགས་ཆེ་བོ་བཞག་ཡ་འདྲ་བོ་ཡིན་ནའང་རེད། ཡང་མིན་ན་ག་ད་ཐའེ་ཝན་གྱི་ལྟ་སྟངས་ཚོ་ཐའེ་ཝན་གྱི་དཀའ་ངལ་ཚོ་ལ་དེ་ག་ད་བསམ་ཚུལ་ཁྱད་མཚར་པོ་བཤད་ཡོད་སྐབས་སུ་ཨ་ནི་ད་མར་ཀོ་རུ་པོ་དེ་ཚོ་རྦད་དེ་རླུང་ལངས་བྱས་རྦད་དེ་ག་འདྲ་ངན་པ་ག་འདྲ་ཞེད་སྣང་ཚོ་ལ་སོ་ག་རེ་ལབ་སོང་ན་ཨ་ནི་རྦད་དེ་མེག་རོན་ཞེ་པོ་རྫིག་མདོག་ཁ་པོ་ཞེ་པོ་རྦད་དེ་ཅིག་བྱེད་ཀྱི་བྱེད་ཐོག་དེ་ཐོག་དེ་རིང་རྣམ་འགྱུར་བསྟན་པ་ན་ཨ་ནི་ང་ཚོ་ཨ་རི་གི་ནས་མཚམས་བཞག་གིན་ལ་ད་ཡུཀ་རེན་ལ་ཚོ་རྒྱབ་སྐྱོར་བྱེད་རོགས། ཨ་ནི་དེ་མཚམས་བཞག་ག་ཚོ་ད་ལྟ་འོ་ས་ཨ་ནི་ཁྱེད་ཚོ་ཡུ་རོབ་ཀྱི་ཕར་ར་ཤི་ཡ་ལ་ག་འདྲ་འཛིང་སོང་། ཕར་ར་ཤི་ཡ་ལ་ག་འདྲ་སྲིད་པ་གོ་ལན་ལོག་སོང་རོགས། འོ་དེ་འདྲ་གི་བསམ་ཚུལ་ཁ་སང་དུ་ཡང་ད་ ད་ལྟ་དེ་ཨ་རི་ནང་སླེབས་རེད་བ། འོ་དེ་སླེབས་པ་ནང་ལྟར་གྱི་ད་ལྟའི་ཆ་ལ་དེ་འདྲའི་བསམ་ཚུལ་སླེབས་འདུག་ར། སླེབས་འདུག་ར། ད་ཡིན་ན་སླེབས་པ་ནང་ལྟར་གྱི་ཡང་ཡུ་རོབ་ཀྱི་ངོས་ནས་དེ་ལ་གཞིགས་པའི་འགྱུར་བ་ཞིག་བཏང་གི་འདུག་བཏང་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ར་བ། དེ་བཞིན་ད་དེ་ཡང་ད་ལྟ་ང་ཚོ་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་8པའི་ཚེས་23གྱི་ཉིན་དེ་ལ་ཨ་ནི་ད་ཕའི་ད་ལྟ་ང་ཚོ་ར་ཤི་ཡའི་ནང་ལོགས་དེ་འདྲ་ང་ཚོ་ག་རེ་ཟེར་ན་དེ་རིགས་ད་གནམ་གྲུ་བརྡབ་སྐྱོན་ཤོར་བྱས་དེ་རིགས་ད་ར་ཤི་ཡའི་དེ་རིགས་ད་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་གྱི་འགོ་ཁྲིད་ད་ལྟ་པུར་གོ་ཤུན་དེ་ག་ད་ཕའི་ནང་ལ་ད་ཤི་རུ་བ། ད་དེ་ལས་ག་ད་ཤི་བྱས་དེ་རིགས་ཀྱི་གནས་ཚུལ་ཛ་དྲག་པོ་ཆགས་རུ་བ། ད་དེ་འདྲ་གི་གནས་ཚུལ་ག་ད་ཛ་དྲག་པོ་ཆགས་ཡི་སྐབས་སུ་ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ག་བ་སླེབས་དེ་རེད་ཟེར་ན། ད་ཡང་དེ་ད་རེས་ང་ཚོ་མཛད་སྒོ་ཡོད་ཟེར་ག་ད་གལ་ཆེ་བོ་ཞེ་བོ་ཞིག་སླེབས་རེད་བ། དེ་གི་མཛད་སྒོ་དེ་ག་རེ་ལབ་ན། ད་དེ་ད་ལྟ་སྔོན་མ་ད་ལྟ་དམག་ཆེན་གཉིས་པ་གི་སྐབས་སུ་ད་ལྟ་ང་ཚོ་ཨུ་རུ་སུ་དམག་མི་དང་ད་ལྟ་འཇར་མ་ནི་གི་ད་ལྟ་དམག་མི་གཉིས་པ་ལ་ག་ད་དམག་རྒྱབ་ཀྱི་མཐའ་མ་དེ་ལ་ད་དམག་དེ་ག་ད་ཨུ་རུ་སུ་ལ་ཐོབ་རེད་བ། འོ་དེ་ཐོབ་པའི་དེ་རིང་ག་ད་ཉིན་མོ་གལ་ཆེ་བོ་རེད། ག་ད་ཕའི་སྲུང་བརྩི་བྱེད་དེ་རིང་གི་ད་ག་ད་ཕའི་མཛད་སྒོ་རིགས་ལ་ག་ད་པུ་ཏིན་སླེབས་རེད་བ། འོ་དེ་ན་པུ་ཏིན་སླེབས་པ་ཙམ་མ་ཟད་ཨ་ནི་ཡང་པུ་ཏིན་ཞིག་ནས་དེ་རིང་ད་ར་ཤི་ཡའི་དེ་ད་དམག་མི་གི་བཟོ་འདྲ་ཡིན་ནའང་རེད། ཡང་ན་ག་ད་ར་ཤི་ཡའི་དེ་རིང་གི་དམག་དཔོན་ཁ་ཤས་ལ་དེ་རིང་གི་ད་གཟེངས་རྟགས་ཀྱི་བཟོ་འདྲ་ཞེ་བོ་ཞིག་སྤྲད་དེ་འདྲ་ཡང་གནས་ཚུལ་ཞིག་མདང་དགོང་ཅིག་བྱུང་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་གཟེངས་རྟགས་སྤྲད་ས་ཡི་དེ་རིང་གི་དམག་མི་དང་དམག་དཔོན་ཚོ་ད་དོ་དོ་ཁོ་ཚོ་ག་རེ་འགན་འཁུར་མཁན་རེད་ལབ་ན། ཨ་ནི་ཁོ་ཚོ་ད་ལྟ་ང་ཚོ་ར་ཤི་ཡའི་ཊེང་བཏང་མཁན། ཨ་ནི་ཊེང་ནང་ད་ང་ཚོ་ཊི་90ལབ་མཁན་དེ་རིང་གི་ཊེང་ཅིག་འདུག་བ། འོ་དེའི་ཊེང་བཏང་མཁན་གྱི་དེ་རིང་ག་ད་ཚོགས་པ་རང་ཞུ་རེད་ཤག་རེད་བ། འོ་ཁོ་ཚོ་ལ་རྦད་དེ་ད་ཕའི་སྤྱིར་བཏང་གི་དམག་མི་དཀྱུས་མ་ལ་དེ་འདྲའི་ད་ང་ཚོ་གཟེངས་རྟགས་སྤྱིར་བཏང་གཟེངས་རྟགས་སྤྲད། ཨ་ནི་དེ་དམིགས་སུ་དམག་དཔོན་གལ་ཆེ་ཚོ་ལ་རྦད་དེ་གསེར་གྱི་གཟེངས་རྟགས་སྤྲད། དེ་འདྲའི་གང་ད་ཕའི་ཅིག་ད་གང་ད་གནས་ཚུལ་གལ་ཆེ་བོ་བྱུང་ཤག་རེད་བ། ཨ་ནི་དེ་སྤྲད་པ་ཙམ་མ་ཟད་ད་ལྟ་པུ་ཏིན་གྱིས་ནི་ཁོ་ཚོ་ལ་བསྟོད་ར་བཟོ་འདྲ་ག་རེ་བཏང་ལབ་ན། ཨ་ནི་ཁོ་ཚོ་གིས་ནི་ད་ལས་ད་ལྟ་རྦད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ད་རྦད་དེ་ཧང་སང་ཡང་དེ་རིང་གི་བྱས་རྗེས་བཟོ་འདྲ་བཞག་ཡོད་ཟེར་བ། ཨ་ནི་བྱས་རྗེས་བཞག་ཡ་དེ་ནང་ལ་ཁོ་ཚོ་ཡི་རྦད་དེ་འཛིང་སྟངས་དང་ཡང་མིན་ན་ཁོ་ཚོ་གིས་ནི་ཕར་ཡུཀ་རེན་ལ་དམག་མི་ལ་ཡུཀ་རེན་གྱི་དམག་མི་ལ་ག་ད་རྒོལ་ལན་སློག་ཐུབ་ཚོད་རྦད་དེ་བསམ་ཡུལ་ལས་འདས་པ་རེད། དོ་དོ་བཤད་ན་རྦད་དེ་ཞེ་བོ་ཅིག་བྱས་ཡོད་པའི་དེ་རིང་ག་ད་ཕའི་བསྟོད་ར་ཞིག་ག་ད་བཏང་ཡ་འདྲ་བ་ཅིག་ཆགས་བསྡད་འདུག་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ནམ་ག་ད་མདང་དགོང་ད་ཡང་ཕའི་ད་པུ་ཏིན་གྱིས་ནི་དེ་འདྲ་གང་ད་ཕའི་ད་སྤྱིར་བཏང་ད་ལྟ་ང་ཚོ་པུར་གོ་ཤིན་བཤད་དེ་གང་ལ་སྐད་ཆ་འདྲ་བོ་བཤད་གལ་ཅིག་ཡ་དེ་ན་དེ་བཤད་ཀྱི་ཚབ་ལ་ཡང་པུ་ཏིན་གྱིས་དེ་འདྲ་འདྲ་བོ་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གི་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲ་གི་ད་ང་ཚོ་དུས་ཆེན་སྲུང་བརྩི་བྱས་པ་ཙམ་མ་ཟད་ད་ལྟ་ང་ཚོ་ཡུཀ་རེན་གྱི་ནང་ལ་ཡང་དེ་འདྲ་གང་ལྟར་རང་བཙན་ཐོབ་པའི་དེ་འདྲ་གང་ལྟར་ད་དུས་ཆེན་ཅིག་སྲུང་བརྩི་འདྲ་བོ་བྱས་འདུག་བ། ཨ་ནི་དེ་གི་སྲུང་བརྩི་བྱས་ཉིན་དེ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་སྐད་ཆ་ག་རེ་བཤད་ལབ་ན། ད་ལྟ་ང་ཚོ་ཡུཀ་རེན་ལབ་མཁན་གྱི་ད་གང་ལྟར་མི་རིགས་དེ་གང་ལྟར་ད་རྦད་དེ་རང་དབང་ལ་དགའ་བོ་ཡོད་ཀྱི་མི་རིགས་འདྲ་བོ་ཡིན་ན་རེད། ཡང་ན་གང་ལྟར་རང་དབང་གི་ཆེད་དུ་རྦད་དེ་ཞེ་བོ་བྱེད་ཐུབ་མཁན་གྱི་གང་ལྟར་མི་རིགས་ཤིག་རེད་འདུག་དེ་འདྲའི་གང་ལྟར་ཁོ་རང་གི་འགྲེལ་བཤད་བཟོ་བ་ཅིག་རྒྱག་མཁན་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་ལྟ་ཕར་ཡུཀ་རེན་ལ་དམག་རྒྱག་པ་ནས་བཟུང་བྱས་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ལྟ་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡོད་རེད་བ། ཨ་ནི་དེ་དཔལ་འབྱོར་ཉེས་པ་བཏང་ཡས་དེ་ནང་ལོགས་ད་ལྟ་ད་རྡོག་རྡོག་ག་རེ་འདྲ་བཏང་ན་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་དེ་འདྲ་གི་མཚོན་ཆ་བཟོ་ཡས་ཡིན་ནའང་རེད། ཡང་ན་ར་ཤི་ཡའི་ནང་ལ་གང་ལྟར་ང་ཚོ་འཕྲུལ་ཆས་ཀྱི་རིགས་ག་རེ་ཅིག་བཟོ་ཡས་ན་དེ་བཟོ་ཡས་ཀྱི་གང་ལྟར་མ་ལག་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ནམ་རྒྱུན་ནས་ཡུ་རོབ་ནས་དབོར་གྱི་རེད་བ། འོ་དེ་དབོར་ཡས་མང་པོ་ཞེ་པོ་ཞིག་ད་ད་ལས་དཔལ་འབྱོར་ཉེས་པ་དེ་ལ་བརྟེན་བྱས་ཨ་ནི་བཀག་ཡོད་རེད་བ། འོ་དེ་བཀག་ཡོད་ན་ད་ད་ལྟའི་ཆ་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་འདུག་ལབ་ན། ཨ་ནི་ད་དེ་ད་ལྟའི་ཆ་ལ་འོ་རེད་ཡམ་ད་ལས་ད་ལྟ་དམག་དེ་ནང་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ལྟ་དེ་མཚོན་ཆ་གཞན་སྣང་སོགས་བེད་སྤྱོད་བྱེད་ཚུལ་ཡུཀ་རེན་ལ་གཡུག་རྒྱུ་གང་ལྟར་མཚོན་ཆ་མང་པོ་ཞེ་པོ་ཞིག་ནང་ལ་ད་རུང་ཡང་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲ་གི་ཟས་རྒྱུ་གི་ད་ང་ཚོ་མ་ལག་གལ་ཆེ་བོ་འདུག་ལབ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་གང་ལྟར་མཚོན་ཆ་དེ་ཚོ་ཡང་ད་ད་ལས་ད་ལྟ་དམག་ཤོར་རེ་རྗེས་ནས་གང་ལྟར་ཟས་རྒྱུ་གི་དེ་འདྲ་མཚོན་ཆ་དེ་ཚོ་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ཤོད་ན་གང་ལྟར་ད་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡིན་ན་གང་ལྟར་དེའི་ཉེས་པ་དེ་གི་འོག་ནས་ད་རུང་ཡང་གང་ལྟར་ད་ཁ་ལོ་རྦད་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་བསམ་པ་ནང་ལྟར་གྱི་ཚང་མ་གང་ལྟར་བཀག་ཐུབ་ཀྱི་མེད་པ་ད་ནི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ད་འདི་ག་རེ་ཟེར་ད་ར་ཤི་ཡའི་དེ་རིགས་ཀྱི་ད་ང་ཚོ་བམ་དེ་ཚོ་ལ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཅ་ལག་གི་མ་ལག་དེ་ག་འདྲ་ཡོད་པ་ཧ་གོ་ལབ་ན། ད་འདི་ད་ལྟ་མདང་དགོང་དུ་ཕལ་ཆེར་ད་ལྟ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཚོགས་པ་ཅིག་དེ་རིགས་ཀྱི་ད་དེ་འདྲས་ཀྱི་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་བམ་ལ་གང་ལྟར་ཁོ་ཚོ་གི་ད་ལྟ་ཞིབ་བཟོ་འདྲ་ཅིག་གང་ལྟར་བརྟག་དཔྱད་བཟོ་འདྲ་ཅིག་བྱས་འདུག་བ། འོ་འདི་བརྟག་དཔྱད་བྱས་ཚར་བའི་རྗེས་ལ་ཨ་ནི་ཁོ་ཚོ་གི་ད་དེ་ཧ་གོ་རེད་བ། ཨ་ནི་དེ་གི་གང་ལྟར་དེ་མ་ལག་བཙོང་མཁན་དེ་ཡང་ད་ལྟ་ང་ཚོ་འཇར་མ་ནི་གི་དེ་རིགས་ད་ཀམ་པ་ནི་ལོ་ཡམ་དེ་རིགས་ཀྱི་འཇར་མ་ནི་གི་དེ་རིགས་ཀྱི་ཚོང་གཉེར་ཁང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་ལྟ་འཇར་མ་ནི་ཚོང་གཉེར་ཁང་དེ་གི་གང་ལྟར་དགོངས་དག་གི་བཟོ་འདྲ་ཅིག་གང་ལྟར་ཅིག་ཞུས་འདུག་བ། ཡིན་ན་ད་དགོངས་དག་ཞུས་ཡིན་ན་གང་ལྟར་ད་དེ་ནོར་འཁྲུལ་དེ་ཁོ་རང་ཚོ་ཡིན་པའི་སོར་དེ་ཁས་ལེན་གལ་ཆེ་མི་འདུག་བ། ཨ་ནི་དེའི་ཚབ་ལ་ཁོང་ཚོ་ག་རེ་ལབ་ན། ཨ་ནི་ཁོང་ཚོའི་ངོས་ནས་དེའི་ཅ་ལག་ད་ལྟ་རྒྱལ་ཁབ་གཞན་པ་དཔེར་ན་རྒྱ་ནག་འདྲ་བོ་དང་གང་ལྟར་ད་རྒྱལ་ཁབ་ཁ་ཤས་ལ་བཙོང་ཟེར་བ། འོ་དེ་འདྲ་སོང་ན་ཨ་ནི་ཁོང་ཚོ་གིས་ནས་ར་ཤི་ཡ་ལ་བཙོང་བ་འདུག་དེ་འདྲ་གང་ལྟར་ཕའི་འགྲེལ་བཤད་བཟོ་འདྲ་ཅིག་གང་ལྟར་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ནམ་ལ་གང་ལྟར་ད་ལྟའི་ཆ་ལ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་གང་ལྟར་ད་ཕ་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ཅིག་གང་ལྟར་དེ་འདྲ་གི་ད་ རྦད་དེ་ར་ཤི་ཡ་མཐའ་ལ་བཀག་ཡ་བཟོ་འདྲ་ཡིན་ནའང་རེད། ཡང་མ་གང་ལྟར་ར་ཤི་ཡ་ལ་གང་ལྟར་ད་དགོས་མཁོ་ཡོད་རྒྱུ་ཅ་ལག་ཚང་མ་བཀག་ཡ་ཐབས་ཤེས་ད་དམིགས་སུ་བཀར་བྱས་ད་དམག་ད་ལྟ་རང་གི་དམག་གི་དུས་ཚོད་སྐབས་སུ་དགོས་མཁོ་ཡོད་རྒྱུ་ཅ་ལག་ཁ་ཤས་ཅིག་བཀག་ཡ་ཐབས་ཤེས་བྱེད་ཀྱི་ཡོད་དེ་ན་ད་རུང་ཡང་གང་ལྟར་བཀག་ཐུབ་ཀྱི་མེད་པ་དེ་ཨ་ནི་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དང་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཙང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་དེ་རེད། ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ཨ་ད་འདི་དེ་ད་མདང་དགོང་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ད་ལྟ་སྤྱི་ཟླ་8པའི་ཚེས་23གྱི་ཉིན་དེ་ལ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་དེ་རེད་ག་ད་ལྟ་གནམ་གྲུ་བརྡབ་སྐྱོན་ཤོར་རྗེས་ད་ལྟ་ང་ཚོ་ར་ཤི་ཡའི་དམག་མི་ཚོགས་པ་ཞེད་སྣང་ཚོགས་ད་ལྟ་ཝེག་ནར་གྱི་འགོ་ཁྲིད་གལ་ཆེ་ཤོས་དེ་ད་ཡབ་གེ་པུར་གོ་ཤོན་ལབ་མཁན་དེ་ཤི་བའི་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ད་རང་ཞོགས་པ་ཡང་ད་ལྟ་ངས་དེའི་སྐོར་ལ་བརྙན་ཐུང་ཏག་ཏག་ཟེར་ཅིག་གསན་རོགས་བ། ད་སྤྱིར་བཏང་ད་ལྟ་ད་རང་ཞོགས་པ་གི་གནས་ཚུལ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ལྟ་བར་དུ་གང་ལྟར་གནས་ཚུལ་ཚང་མ་ལ་ལྟ་ཡི་སྐབས་སུ་ཨ་ནི་ད་རུང་ཡང་ད་ལྟ་པུར་གོ་ཤོན་དེ་དངོས་གནས་སུ་གི་ཤི་ཡས་རེད་ཤི་ཡས་མ་རེད་ལབ་མཁན་ད་རུང་ཡང་གསལ་པོ་ཡོད་མ་རེད། དོ་དོ་བཤད་ན་ཁོ་ཤི་བའི་དེ་འདྲ་གི་དཔང་རྟགས་གསལ་པོ་ཞིག་ད་རུང་ཡང་དེ་འདྲ་རག་གི་ཡོད་མ་རེད། རེད་བ། ད་སྤྱིར་བཏང་ད་ང་ཚོ་ར་ཤི་ཡའི་དེ་འདྲ་གི་གཞུང་གི་ལས་ཁུངས་དེ་འདྲ་ང་ཚོ་ག་རེ་ཟེར་ན་ད་དེ། ད་ང་ཚོ་དེ་གནམ་གྲུ་སྒང་ལ་དེ་འདྲ་གི་ད་ནམ་རྒྱུན་སྟངས་འཛིན་བྱེད་མཁན་དེ་འདྲའི་ལས་ཁུངས་རེད་ཟེར་བ། འོ་དེའི་ལས་ཁུངས་དེ་སྤྱིར་བཏང་ད་དེ་ད་མདང་དགོང་ཐོག་ར་འདི་གི་ད་ཕེ་ཁོ་ཚོ་གི་ད་གང་ད་དཔང་རྟགས་ཀྱི་སོར་ག་རེ་བསྟན་ལབ་ན་ད་དེ་ད་མདང་དགོང་ཕེ་གནམ་གྲུ་ཐོག་རའི་ནང་ལ་ནང་ལོགས་ཡོད་རྒྱུ་དེ་རེད། མི་10གི་ནང་ལ་གཅིག་གང་ད་པུར་གོ་ཤོན་རེད་ཟེར་དེ་འདྲ་གི་ད་དཔང་རྟགས་སོར་ཞིག་བསྟན་རེད་བ། འོ་དེ་མ་གཏོགས་ད་རུང་ཡང་ད་ལྟ་རྦད་དེ་དཔང་རྟགས་གསལ་པོ་དེ་གས་རག་གི་མ། ད་སྤྱིར་བཏང་ད་ཁོ་ཤི་བའི་དེ་འདྲ་གི་ད་གནས་ཚུལ་མང་པོ་ཞིག་ད་ལྟ་ར་ཤི་ཡའི་ད་ང་ཚོ་ཁ་ལོ་ད་སྤྱི་ཚོགས་དྲ་རྒྱ་རེད་ར་མ་ན་ར་ཤི་ཡའི་གསར་ཁང་དེ་ཚོ་ནང་ལ་ཡིན་ན་རེད། ད་ལྟ་སྤྱིར་བཏང་དེ་འདྲ་ད་ལྟ་ཝེག་ནར་ཚོགས་པ་ཡི་དེ་འདྲ་གི་ད་སྤྱི་ཚོགས་དྲ་རྒྱ་དེ་མང་པོ་ན་དེང་གི་ཡ་དེ་ན་ད་རུང་ད་དེ་འདྲ་རྦད་དེ་འོ་ད་ཤི་ཤ་ལ་ཡིན་ད་རུང་ཡང་དེ་འདྲ་གསལ་པོ་ཡོད་མ། དཔེར་ན་ད་ང་ཚོ་གསར་ཁང་གལ་ཆེ་ད་ལྟ་BBC་འདྲ་བོ་རེད། ཨལ་ཇི་ཛེ་ར། CNN་དེ་ཚོ་ནང་ད་རུང་རྦད་དེ་དེ་ད་ལམ་སང་དེ་འདྲ་གི་ཐག་གཅོད་བྱེད་ཐུབ་ཡོད་མ་རེད། རེད་བ། ཨ་ནི་དེ་ཐག་གཅོད་ག་ནས་བྱེད་ཐུབ་ཡོད་མ་ལབ་ན། ཨ་ནི་དང་པོ་དེ་ལ་ཨ་ནི་དེ་ཤི་ར་རེད་ལབ་མཁན་དེ་སྒང་ལ་ར་ཤི་ཡའི་གཞུང་གི་ཐོག་ནས་རྦད་དེ་གཞུང་གི་ད་མགྲིན་ཚབ་པ་དེ་ཚིག་གཅིག་ལབ་མ་སོང་དེ་འདྲ་རེད་བ། ཨ་ནི་དེ་གི་རྗེས་ལ་པུ་ཏིན་གྱི་ངོས་ནས་ཚིག་གཅིག་ལབ་མ་སོང་། ད་ད་ལྟ་བར་དུ་གང་ལྟར་ད་ཁོ་ཤི་ཡིན་ན་རེད། གང་ལྟར་ཁོ་ལ་དཀའ་ངལ་ག་རེ་འཕྲད་ཡོད་མེད་སྐོར་ལ་དེ་འདྲ་གས་སྐུ་ཞིག་ལབ་མ་སོང་ཨ། ཨ་ནི་དེ་གི་རྗེས་ལ་ད་གནམ་གྲུ་དེ་མདང་དགོང་འཐོར་ཚར་བ། ཨ་ནི་མདང་དགོང་འཐོར་ཚར་རེ་རྗེས་ནས་ད་གང་ལྟར་ཕེ་ན་ལ་ར་ཤི་ཡའི་དེ་རིགས་ཀྱི་ད་ཉེན་རྟོག་པ་ཡིན་ན་རེད། ཡང་མིན་ན་གང་ལྟར་ད་དེ་འདྲའི་ང་ཚོ་གནས་ཚུལ་བརྟག་དཔྱད་བྱེད་མཁན་གྱི་དེ་རིགས་ང་ཚོགས་པ་མང་པོ་ཞེ་པོ་ཅིག་གང་ལྟར་ཕེ་ན་སླེབས་རེད་བ། ཨ་ནི་སླེབས་ཚར་རེ་རྗེས་ལ་གང་ལྟར་ཕེ་ན་ལ་ཡོད་རྒྱུ་ད་མི་10གི་ནང་ལ་ད་ཁ་ཤས་ད་ཕེ་མཐོང་ཡ་ཁོ་རང་གི་མ་གང་ལྟར་རོ་དེ་ཚོ་ཕེ་ཚིག་བྱེད་རེད་བ། ད་ཡིན་ན་གང་ལྟར་ཁ་ཤས་ཁོ་ཚོ་རྙེད་རྒྱུ་ཡོད་དུ་གང་ལྟར་ཁོ་ཚོ་གང་ལྟར་ཁོ་གཉིས་བརྟག་དཔྱད་བྱས་རེད་བ། འོ་དེ་བརྟག་དཔྱད་བྱེད་ཚར་རྗེས་ཅིག་བཏང་ད་ཤི་ཤི་ལ་ཉེ་དེ་རིགས་ཀྱི་དཔང་རྟགས་རུ་བསྟན་གྱི་ཉེ་རེད། ད་རུང་ཡང་དེ་བསྟན་ཐུབ་ཡ་མ་རེད་བ། ད་དཔེར་ན་ད་ང་ཚོ་ག་རེ་ཟེར་ན་ད་ཕེ་ད་ལྟ་གནམ་གྲུ་འཐོར་སའི་ས་གནས་ས་ཐོག་རང་ལ་ད་ལྟ་ང་ཚོ་ཨལ་ཇི་ཛེ་ར་གི་དེ་འདྲ་གི་གསར་འགོད་པ་ད་འགྲོ་ཡ་རེད་བ། ཨ་ནི་ཁོ་ཚོ་འགྲོ་རྗེས་ཕེ་ནར་ལྟ་ཡི་སྐབས་སུ་ཕེ་ནར་གས་རག་གི་ཡ་མ། ད་དོ་ཤོན་ད་ད་ལྟའི་ཆ་ལ་གང་ལྟར་ཕེ་ད་ལྟ་གནས་ཚུལ་ཐོན་ས་གི་གང་ལྟར་ས་ཁུལ་ཚང་མ་གང་ལྟར་ད་དེ་འདྲ་ར་ཤི་ཡའི་ཉེན་རྟོག་པའི་མཐའ་བསྐོར་ཡ་རེད་བ། ཨ་ནི་མཐའ་བསྐོར་ཡ་ནང་ད་དོ་ནང་ལོགས་ཐར་གི་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རུང་ཡིན་ན་ད་ད་དེ་ག་རེ་ཟ་པུར་གོ་ཤོན་ཤི་ཡ་རེད་ཤི་ཡ་མ་རེད་དེ་འདྲ་གི་ད་དེ་ད་ད་རུང་གས་གསལ་བོ་ཟེར་གས་མི་འདུག་བ། ད་སྤྱིར་བཏང་ནུག་སྟན་ད། ཤི་ཆོག་གི་སོར་ད་ཆ་ཡི་འདུག་བ། ད་གཞན་མ་དེ་འདྲ་གི་ད་ཡང་རྦད་དེ་ཁ་ལོ་ད་ཁོ་མ་ཤི་ན་ཤི་ལ་ཉེ་དེ་འདྲ་གི་ཡང་རྦད་དེ་ཐབས་ཇུས་ཀྱི་སོར་ད་དེ་འདྲ་གི་ཕལ་ཆེར་གཡོ་ཇུས་སོར་ད་གས་ཏིང་ངེས་གས་ཀྱི་མ་སོང་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟ་བར་དུ་ད་རུང་ཡིན་ན་ད་ང་ཚོ་དབྱིན་ཇི་སྐད་དམ་སོང་ན་ཀོན་ཕོམ་གས་མི་འདུག་ར་བ། ད་རུང་ཡིན་ན་ད་དེ་གཏན་འཁེལ་གས་མི་འདུག་ར་བ། ད་གཅིག་ཆ་གཏན་འཁེལ་དེ་རིང་དགོང་དག་སུ་ཕལ་ཆེར་ཡོང་སྲིད་སོང་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་དང་པོ་དེ་ལ་ད་ལྟ་ཁོ་ད་རུང་ཤི་ཡས་མེད་ཀྱི་དེ་རིགས་ཀྱི་ད་གནས་ཚུལ་གསལ་བོ་གས་གས་སྐུ་ཅིག་རེད་མི་འདུག་ར་བ། ད་དེ་ཉིན་ད་ལྟ་ཡང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་པུར་གོ་ཤོན་ད་ལྟ་ཤི་ཡས་དང་འབྲེལ་བའི་ཐོག་ནས་ད་ཤི་ཡས་ལ་ཡང་ཤི་མ་ཧ་གོ་མ་ད་གང་ལྟར་ད་ཁོ་ཤི་བ་ཡིན་པ་ཞུ་རུ་བ། ད་ཁོ་ཤི་ཡས་དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལ་ན་ད་དེ་ད་མདང་དགོང་ཕེ་ད་ང་ཚོ་གནམ་གྲུ་འཐོར་བས་དེ་གང་ལྟར་འཐོར་སྟངས་དང་གནམ་གྲུ་གི་ད་ཟག་སྟངས་དང་གནམ་གྲུ་གི་ཕེ་དཀའ་ངལ་འཕྲད་སྟངས་ཚང་མ་ལ་ལྟ་ཡི་སྐབས་སུ་དེ་ད་ག་འཐོར་རྒྱུ་དེ་གལ་རེད་མི་འདུག་ལ་རུ་བ། དེ་ལས་ལྡོག་སྟེ་དེ་གང་ལྟར་རྐང་བཙུགས་རྗེས་གང་ལྟར། རྦད་དེ་གྲ་སྒྲིག་བྱས་ཡང་མིན་དེ་རིང་འཆར་གཞི་ཞེད་སྣང་ཚ་པོ་ཞེ་པོ་ཞིག་བཏིང་རྗེས་ཨ་ནི་གཏོར་རྒྱུ་ཡིན་པ་དེ་གསལ་པོ་གསལ་རྐྱང་རེད་ཤག་ལ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ད་གནམ་གྲུ་ད་ག་རང་སྒང་ལ་དེ་འདྲ་གི་ད་ང་ཚོ་ལྟ་ཞིབ་བྱེད་མཁན་ཡིན་ན་རེད། ཡང་མིན་ན་གང་ལྟར་གནམ་གྲུ་བཏང་མཁན་གྱི་དེ་འདྲ་མཁས་དབང་རེད་བ། ཡང་མིན་ན་གང་ལྟར་ཁ་ལོ་ད་དེ་འདྲ་གི་གནམ་གྲུ་འཐོར་བས་དང་དེ་ག་འདྲ་སེ་འཐོར་གི་ཡོད་རེད། ཨ་ནི་དེ་དཔེར་ན་ད་ལྟ་སྤྱིར་བཏང་གི་གནམ་གྲུ་ག་འདྲ་སེ་འཐོར་གི་ཡོད་རེད། ཡང་མིན་ན་ད་ང་ཚོ་བམ་ཞིག་གི་གནམ་གྲུ་ག་འདྲ་སེ་གཏོར་གི་ཡོད་ལབ་མཁན་དེ་ལ་ཉམས་ཞིབ་བྱེད་མཁན་ཚང་མ་གི་གང་ལྟར་ད་ད་ལྟའི་ཆ་ལ་ཕའི་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ལ་ཟེར་ན་ཨ་ནི་ད་དེ་ད་ལྟ་མདང་དགོང་གནམ་གྲུ་འཐོར་བས་གནམ་གྲུ་དེ་གང་ལྟར། རྐང་བཙུགས་ནས་གཏོར་རྒྱུ་རེད་ལབ་མཁན་ད་ལྟ་དེ་ཚོ་བསམ་ཚུལ་ཤུགས་ཆེ་རུ་སླེབས་ཡོད་རེད་བ། ད་དེ་ཡང་དཔེར་ན་ད་མདང་དགོང་ད་ལྟ་གནམ་གྲུ་འཐོར་བའི་སྐབས་སུ་ཨ་ནི་ཁོ་མར་ས་ལ་ཟག་ཡི་སྐབས་སུ་མཐའ་མ་དེ་ལ་གང་ལྟར་ཕའི་པར་ད་གསལ་བོ་ཟེར་ཡ་མ་དེ་ན་པར་ཐོག་ལྟ་ཡི་སྐབས་སུ་ཨ་ནི་གནམ་གྲུ་དེ་གཤོག་པ་ཞིག་མཐོང་ཡ་མི་འདུག་ལབ་རེད། ད་དོ་བཤད་ན་གཤོག་པ་ཞིག་མཐོང་ཡ་མེད་སྐབས་སུ་ད་དུང་གཤོག་པ་ཞིག་བར་སྣང་ལ་འཐོར་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་གལ་སྲིད་གནམ་གྲུ་དེ་རྐྱེན་ཤོར་ན་ཁོ་ནང་ལོགས་ལམ་སང་རྐྱེན་དེ་འདྲ་གི་འཕྲུལ་ཆས་རྐྱེན་ཤོར་མ་གཏོགས་གཤོག་པ་ཞིག་ལམ་སང་མེད་པ་གྱུར་བའི་དེ་འདྲ་གི་ཕའི་རྒྱུ་མཚན་གང་ཡང་མི་འདུག་ལབ་རེད་བ། དེའི་ཤུགས་ལ་གང་ལྟར་ཁོ་བར་སྣང་ལ་གཏོར་བྱས་ཨ་ནི་མར་ཟག་རྒྱུ་རེད་ཟེར་ད་ལྟའི་ཆ་ལ་དེ་འདྲ་གང་ལྟར་ད་ཕའི་འགྲེལ་བཤད་ཅིག་རྒྱག་འདུག་བ། འོ་འདི་གི་ཤུགས་ལ་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ པུར་ཀོ་ཤོན་དང་ཨ་ནི་དེ་གི་མཉམ་དུ་གང་ལྟར་ཁོ་རང་གི་ད་ང་ཚོ་ཨིན་ཇི་སྐད་ད་མ་སོང་ན་right hand ཡང་མིན་ན་ཁོ་རང་གི་དཔུང་པ་གཉིས་པ་རེད་བ། ད་ཁོ་རང་དཔུང་པ་གཡས་མ་རེད་བ། ད་གང་ལྟར་ཁོ་རང་གི་རོགས་པ་ཡིན་ན་མིན་ན་གང་ལྟར་དམག་དཔོན་ཚང་མ་མདང་དགོང་ཕའི་གནམ་གྲུ་ནང་ལ་ལྐོག་གསོད་བཏང་བ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། ཨ་ནི་དེ་ད་ལྐོག་གསོད་བཏང་མཁན་དེ་ངས་གལ་འགྲེལ་བཤད་རྒྱག་མི་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་པ། ཡང་མིན་པུ་ཏིན་མིན་ད་ལྟ་ང་ཚོ་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ཡང་མིན་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་སྟངས་འཛིན་བྱེད་མཁན་གྱི་ད་བདེ་སྲུང་བཀའ་བློན་དང་ཡང་མིན་ན་དེ་དམག་དཔོན་དེ་ཚོ་ཡིན་པ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེ་གསལ་པོ་ཡིན་པ་ག་འདྲ་ལབ་ན་ཨ་ནི་ད་དེ་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་6་པ་ཡི་ཚེས་26་ནང་ལ་ཨ་ནི་ད་ལྟ་ད་ཝེག་ནར་འགོ་ཁྲིད་ད་ལྟ་པུར་ཀོ་ཤོན་གྱི་ངོས་ནས་ད་ད་ལྟ་ཕའི་ག་རེ་ཟེར་དེ་ར་ཤི་ཡའི་གཞུང་ལ་ག་ད་གྱེན་ལོག་ཤུགས་ཆེ་བོ་བྱས་རོགས་ངོ་རྒོལ་ཤུགས་ཆེ་རོགས་བ། ཨ་ནི་འདི་གི་གྱེན་ལོག་དེ་ཅི་བཏང་བས་དེ་ཞེ་བོ་ད་ཕའི་ང་ཚོ་དཀའ་ངལ་སུ་ར་གས་སྤྲད་ཡ་མར་དེ་ཡང་ན་གྱེན་ལོག་བྱས་ཐག་ག་རང་གི་པུ་ཏིན་ཞེ་བོ་ངོ་ཚ་བོ་སེ་ལ་ད་ང་ཚོ་ཨིན་ཇི་ནས་ཙམ་སོང་ན་ཞེ་བོ་humiliation ལ་ཡི་ག་ཚོ་ཞེ་བོ་བས་དེ་སེམས་པ་ཕམ་གས་ཞེ་བོ་ག་ད་སེ་ལབ་དར་བ། འོ་དེའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་པུ་ཏིན་གྱིས་ནས་དགྲ་ཤ་ལེན་རོགས་བ། ཨ་ནི་དེ་མཉམ་དུ་ད་པུ་ཏིན་ཙམ་མ་ཡིན་པ་ཨ་ནི་དེའི་སྐབས་དེ་ད་ང་ཚོ་པུར་ཀོ་ཤུན་ད་ལྟ་ར་ཤི་ཡ་ལ་གྱེན་ལོག་བྱས་ཡོད་ཀྱི་ཁོ་དམིགས་ཡུལ་དེ་ག་ལ་ནི་ད་ལྟ་དམིགས་ཡུལ་གཙོ་བོ་དེ་ད་ཁོའི་པུ་ཏིན་བས་དེ་མགོ་རྟིང་སློག་ཡ་དེ་གལ་མིན་ལ་རོ། ཨ་ནི་དེ་གི་ཚབ་ལ་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤུ་གུ་དང་ཨ་ནི་ད་ལྟ་ར་ཤི་ཡའི་ད་དམག་མི་ཁྱོན་ཡོངས་སྟངས་འཛིན་བྱེད་མཁན་དེ་རིང་དམག་དཔོན་གལ་ཆེ་བོ་ཇེ་ནེ་རལ་གྷ་རེ་སི་མོ་གཉིས་ཏག་ཏག་བཟོས་ཤིག་ཏུ་ཨ་ནི་ཁོ་བྲོས་ཡིན་ལ་རོ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཡང་དེའི་སྐབས་ལ་ད་ལྐོག་གསོད་བཏང་ཡ་ལ་འཆར་གཞི་བཏིང་སྲིད་རོ། ད་རྡོག་རྡོག་བཤད་ཡ་ན། ད་ཁ་སང་ད་ལྟ་ཝེག་ནེར་གྱི་ངོས་ནས་གང་ལྟར་ད་ར་ཤི་ཡའི་གཞུང་ལ་ད་གྱེན་ལོག་དང་ངོ་རྒོལ་བྱས་ཏེ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ད་ལན་ད་ལྟ་ཝེག་ནེར་གྱི་ནས་ད་ལྟ་ར་ཤི་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་བག་མུ་ནང་ལ་གང་ལྟར་འཛིང་ཡ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ད་ད་ལྟ་ང་ཚོ་ཝེག་ནེར་གྱི་འགོ་ཁྲིད་པུར་ཀོ་ཤོན་ལ་གང་ལྟར་དགྲ་བོ་མང་པོ་ཞེ་བོ་ཞིག་གང་ལྟར་ད་ཡོང་བ་འགོ་བཙུགས་ཚར་ད་རུ་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ང་ཚོ་ས་ཁུལ་བག་མུ་ནང་ལ་ཁོ་འཛིང་སྐབས་སུ་ཨ་ནི་རྦད་དེ་ཁོ་ཡི་ར་ཤི་ཡའི་བདེ་སྲུང་བཀའ་བློན་ལ་ག་འདྲ་སྐྱོན་བརྗོད་བྱས་སོང་རྦད་དེ་ད། ད་དོ་ཤན་དེ་སྐབས་སུ་ཁོ་ཡང་ར་ཤི་ཡའི་བདེ་སྲུང་བཀའ་བློན་རྦད་དེ་བདེ་སྲུང་བཀའ་བློན་ཡིན་ན་ཡང་བདེ་སྲུང་ལས་ཁང་དེ་ཞེ་བོ་རྦད་དེ་སྐྱོ་བོ་བཟོས་ཚར་སོང་ཁོས་རྦད་དེ། ད་དེ་སྐྱོ་བོ་བཟོས་དེ་དང་རྦད་དེ་གསང་བའི་ཐོག་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་མི་མང་གི་མཐོང་བའི་སྒང་ལ་ཁྲིད་ནས་ཨ་ནི་ཁོས་སྐྱོ་བོ་བཟོས་སོང་རྦད་དེ། དེ་སྐབས་སུ་ག་ལབ་ཟེར་ན་རྦད་དེ། བདེ་སྲུང་བཀའ་བློན་དང་ཡང་མིན་ན་དེའི་དམག་དཔོན་དེ་ཚོ་གི་ངོས་ནས་ནི་ཝེག་ནེར་ལ་རྦད་དེ་མཚོན་ཆ་དེ་འདྲ་གས་བཏང་མ་སོང་ཟེར། རྦད་དེ་མཚོན་ཆ་འདང་ངེས་ཤི་བ་ཡང་མིན་ན་རྦད་དེ་ཀྱག་ཀྱག་བྱས་ནས་བཏང་གི་མི་འདུག་ལབ་ནས་དེ་འདྲ་གི་སྐྱོན་བརྗོད་ཞེ་པོ་བྱས་སོང་བ། འོ་དེ་ཚོ་ནས་བཟུང་རྗེས་ཨ་ནི་ཁོ་ལ་ད་དགྲ་བོ་དེ་མང་རུ་འགྲོ་འགོ་བཙུགས་ཚར་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ད་པུ་ཏིན་ལ་ངོ་རྒོལ་བྱས་རྗེས་ཨ་ནི་ད་དེ་ལ་ཡང་ག་ད་ཁོ་ད་དགྲ་བོ་མང་རུ་འགྲོ། ཨ་ནི་དགྲ་བོ་མང་རུ་འགྲོ་བ་ཙམ་མ་ཟད་དགྲ་བོ་དང་རྦད་དེ་ད་ཞེད་སྣང་ཚ་འགྲོ་རུ་ཨ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་རྗེས་ཨ་ནི་པུར་ཀོ་ཤུན་གང་ལྟར་ད། ཤི་ཡས་ཡིན་ནའང་རེད། ཡང་མིན་ན་པུར་ཀོ་ཤུན་གྱི་སྲོག་ལ་ཉེན་ཁ་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་འདི་ཆགས་པ་ལ་བརྟེན་བྱས་དཔེར་ན་ད་མདང་དགོང་ད་ལྟ་གནམ་གྲུ་གི་ནང་ལ་གལ་སྲིད་པུར་ཀོ་ཤུན་ཤི་བ་ཡིན་ན་ཨ་ནི་འདི་ཤི་ཡས་དེ་གི་ར་ཤི་ཡའི་མི་མང་ལ་ཞེ་པོ་རྦད་དེ་དེ་འདྲའི་ཧང་སང་གི་དེ་འདྲ་གལ་སྲིད་ཡ་མ་རེད། ད་དེ་རྡོག་རྡོག་ག་རེ་ལབ་ན། པུར་ཀོ་ཤུན་འདྲ་བོ་གི་ལས་དབང་། པུར་ཀོ་ཤུན་གྱི་ལས་དབང་དེ་འདྲ་བོ་ཞིག་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་མི་མང་པོ་ལ་དེ་བྱུང་ཚར་རེད། ད་དེ་ག་འདྲ་བྱུང་ལབ་ན་ད་དེ་ད་ངས་ཁ་སང་ཉི་མ་བརྙན་ཐུང་མང་པོ་ནས་བཤད་པ་ནང་ལྟར་གྱི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་མི་སུ་གཅིག་གིས་གྱེན་ལོག་བྱས་སོང་ར་ཡང་མིན་ན་པུ་ཏིན་དེ་ཚོ་མགོ་རྟིང་སློག་པ་སོང་ཡང་མིན་ན་པུ་ཏིན་ལ་ངོ་རྒོལ་སོང་ར་བྱས་པ་ཡིན་ན་ཨ་ནི་དེ་པུ་ཏིན་གྱིས་ནས་བརྒྱ་ཆ་100་ཏག་ཏག་མེད་ཏག་ཏག་བཟོས་ལ། ད་དེ་ཏག་ཏག་བཟོས་དེ་ཡང་ད་མཐའ་མ་ར་ཤི་ཡ་ཙམ་མ་ཡིན་པར་ར་ཤི་ཡ་ནས་བརྒལ་བྱས་ཕྱིའི་རྒྱལ་ཁབ་ད་ང་ཚོ་ཡུ་རོབ་ནང་ལ་ཡིན་ནའང་རེད། ད་གང་ལྟར་ག་བ་ཡིན་ན་གང་ལྟར་ཁོང་ཚོ་གིས་ད་འཆར་གཞི་བཏིང་བྱས་ཏག་ཏག་བཟོས་ལ་བ། འོ་དེ་འདྲ་སོང་ཙང་ཨ་ནི་པུར་ཀོ་ཤུན་གྱིས་ནས་ད་ལས་ཞེ་པོ་བྱས་ད་བརྒྱ་ཆ་100་གང་ལྟར་པུ་ཏིན་གྱིས་ཏག་ཏག་ཟེར་བ་གང་ལྟར་ད་གང་ལྟར་པུ་ཏིན་གྱིས་གང་ལྟར་འཆར་གཞི་བཏིང་བྱས་ཏག་ཏག་ཟེར་ལ་གི་ད་དུས་ཚོད་ལ་ད་དེ་འདྲ་གི་བསམ་ཚུལ་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད། ད་དོ་ཤ་ངས་དེ་ཡང་དེ་ལ་ད་གལ་སྲིད་པུར་ཀོ་ཤུན་ད་ལས་གནམ་གྲུ་ད་ཤི་ཡོད་བ་ན་ཨ་ནི་དེ་བརྒྱ་ཆ་100་ལྐོག་གསོད་བཏང་ནི་ལྐོག་གསོད་བཏང་མཁན་དེ་པུ་ཏིན་རེད་ཟེར་དུས་ཚོད་ལ་ད་གང་ལྟར་ད་གནས་ཚུལ་མང་པོ་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ག་རེ་ཟེར་ན་དེ། ད་དཔེར་ན་ཡང་ད་ལྟ་ཁ་ཤས་དོགས་པ་ག་རེ་ཟ་སྲིད་ལབ་ན། ཨ་ནི་ད་ལྟ་ཁ་སང་དུ་ད་ལྟ་ཝེག་ནེར་གྱི་ངོས་ནས་ད་ར་ཤི་ཡ་གཞུང་ལ་གྱེན་ལོག་བྱས་ཚར་རེད་རྗེས་ནས་ཡང་ད་ལྟ་པུར་ཀོ་ཤུན་དེ་ཕར་ད་ལྟ་ར་ཤི་ཡའི་ནང་སླེབས་ཡ་བཟོ་འདྲ་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་ནང་སླེབས་པ་ཙམ་མ་ཟད་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལོགས་དེ་འདྲ་ད་ང་ཚོ་ད་ལྟ་ཨ་ཧྥི་རི་ཀ་གི་རྒྱལ་ཁབ་དེ་ཚོ་དང་ད་ལྟ་ར་ཤི་ཡའི་ད་གཞུང་གཉིས་བར་ལ་དེ་འདྲའི་ཚོགས་འདུ་ཚུགས་སྐབས་སུ་དེའི་སྐབས་སུ་ཡང་པུར་ཀོ་ཤུན་ཕའི་ནང་ལ་ཚོགས་འདུ་དེ་ནང་སླེབས་ཡོད་དེ་འདྲའི་ག་ད་བརྙན་ཐུང་བཟོ་འདྲ་ཞེ་པོ་ཞིག་གང་ལྟར་ཅིག་འཐེན་རུ་ཨ། འོ་དེ་འཐེན་པའི་སྟབས་ཀ་དེ་གནས་ཚུལ་དེ་འཐེན་པའི་སྐབས་སུ་ཡང་དེ་ལྟར་ཁ་ཤས་ག་ལས་ཟེར་ན་ཨ་ལས་ད་པུར་ཀོ་ཤུན་ལ་ད་དཀའ་ངལ་གང་ཡང་ཡོད་ས་མ་རེད། དེ་ལས་ལྡོག་སྟེ་ད་པུར་ཀོ་ཤུན་དང་པུ་ཏིན་གཉིས་འཆམ་ཐག་ཆོད་ཡོད་ས་ལ་ནི་དེ་འདྲ་གི་ད་ཕའི་ཡང་བསམ་ཚུལ་སླེབས་མཁན་ཡང་དེ་འདྲ་གི་འགྲེལ་བཤད་རྒྱག་མཁན་ཡོང་སྲིད་ཀྱི་རེད། དེ་ཡིན་ནའང་དེ་ཡང་རྦད་དེ་བསམ་ཚུལ་སླེབས་པ་ན་དེ་གི་དེ་འདྲ་གི་རྦད་དེ་ངའི་གནས་ཚུལ་དེ་བ་ཡོད་དེ་འདྲ་ཡས་ཡང་ཁག་པོ་ཆགས་ཡོད་རེད་བ། ད་འདི་ག་རེ་འགྲོ་ཆ་ལ་ན་ཨ་ད་འདི་དཔེར་ན་ད་ང་ཚོ་ད་ར་ཤི་ཡ་དེ་འདྲ་གི་ད་ཕྱོགས་འགལ་ཚོགས་པའི་ད་ང་ཚོ་མི་གལ་ཆེ་བོ་དེ་འདྲ་ཨ་ལེག་སི་ནེ་ཝལ་ནི་ལབ་མཁན་དེ་ད་ག་རང་རེད་བ། ད་འདི་ག་རེ་ཟེར་དཔེར་ན་ད་ཨ་ལེག་སི་ནེ་ཝལ་ནི་འདྲ་བོ་ཅིག་བཞག་ན་ད་པུ་ཏིན་ལ་ཞེ་པོ་ངོ་རྒོལ་བྱས་ཞེ་པོ་གྱེན་ལོག་བྱེད་ཡ་གི་མི་ཞིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་དེ་འདྲ་སྔོན་མ་2020དུས་སྐབས་སུ་ད་ལྟ་ཡང་ཁོ་ལ་རྦད་དེ་དུག་བརྒྱབ་སྟེ་གང་ལྟར་ཁོ་ལྐོག་གསོད་བཏང་ཐབས་ཤེས་བྱས་མཐའ་མ་དེ་ལ་གང་ལྟར་ཁོ་འཇར་མ་ནི་གི་སྨན་ཁང་གིས་ཁོ་རང་བསྐྱབས་ཐུབ་རེད་བ། ཨ་ནི་ཁོ་རང་བསྐྱབས་ཐུབ་རྗེས་ལ་ཨ་ནི་ཁོ་རང་དུས་སུ་ད་གང་ལྟར་ཁ་ལོ་བློ་ཁོག་ཆེ་བོ་ལ་ཡང་ཁོ་རང་གི་དུས་སུ་རྦད་དེ་ད་ཐག་གཅོད་བཟོ་འདྲ་ཤུགས་ཆེ་བོ་ཞིག་བྱས་རྗེས་ཨ་ནི་ཁོ་རང་ར་ཤི་ཡ་ནས་ཚུར་ལོག་སླེབས་རོགས། གང་ལྟར་ཁོ་རང་སྐྱབས་བཅོལ་བསྡད་མ་རེད་བ། ཨ་ནི་ཁོ་ར་ཤི་ཡ་ནས་ལོག་ཚར་རྗེས་ལ་ པུ་ཏིན་ཁོ་ལ་ག་རེ་བྱས་སོང་། ཁོ་ར་ཤི་ཡ་སླེབས་རྗེས་གནམ་ཐང་ནང་དམག་མི་གནམ་ཉེན་རྟོག་པ་སླེབས་རྗེས་ཁོ་སིམ་དེ་བཙོན་ཁང་བཅུག་ཤག་བ། འོ་དེ་ནང་ལྟར་གྱི་ད་ལས་སྤྱིར་བཏང་པུར་གོ་ཤུན་ཁེ་ངེ་ནས་ད་དང་པོ་བའི་ད་ལྟ་ར་ཤི་ཡ་གཞུང་ལ་གྱེན་ལོག་དེ་དེ་རྗེས་ལ་ད་བེ་ལ་རུ་འགྲོ། ཨ་ནི་དེ་རྗེས་ལ་ཡང་ཏིག་སེ་བློ་ཁོག་སོར་བསྟན་ཏིག་སེ་གང་ལྟར་ཁ་ལོ་ད་བསམ་བློ་སོ་གཞན་མ་ཞིག་བཏང་བྱས། ཨ་ནི་ར་ཤི་ཡ་ནང་འགྲོ་ཡ་ད་གང་ལྟར་པུ་ཏིན་ཏིག་སེ་གང་ལྟར་ད་པུ་ཏིན་ལ་གང་ལྟར་ཏིག་སེ་ད་ཁ་ལོ་ད། ད་ཁོ་རང་ག་རེ་བྱ་རྒྱུ་དེ་གང་ལྟར་ཏིག་སེ་ད་ངོས་ལེན་སོར་བྱས། དེ་འདྲའི་གང་ལྟར་ཕེ་ད་ཅིག་ནམ་གང་ལྟར་ཅིག་བྱེད་བྱེད་དུ་འགྲོ་བའི་སོར་ཆགས་ཀྱི་ཡོད། དེ་ཡིན་ན་གང་ལྟར་པུ་ཏིན་གྱི་མིག་ན་ཅིག་ཚེར་མ་ཚ་བཟོས་ན་དེ་ཏག་ཏག་བཟོ་གི་ཡོད་པ་དེ་ཁོ་ལོ་རྒྱུས་ནང་མང་པོ་བལྟས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་པུར་གོ་ཤུན་སེལ་ལ་ཡི་དེ་འདྲའི་གང་ལྟར་དེ་ཆ་ལ་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ད་ལས་པུར་གོ་ཤུན་དང་ཤི་ཡ་དང་འབྲེལ་ཡོད་དོན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་ཉིན་དེ་ད་ང་ཚོ་ད་ལྟ་པུར་གོ་ཤུན་དེ་འདྲ་གི་ད་གནམ་གྲུ་ནང་ཁ་ལོ་ད་འཐོར་བྱས་ཤི་ཡ་དང་འབྲེལ་དོན་ད་དུང་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལ་ད་དེ་ད་ལྟ་མདང་དགོང་ད་ལྟ་ངའི་བརྙན་ཐུང་ཅིག་ནང་ལ་ངས་ད་ལྟ་སྐད་ཆ་ག་རེ་བཤད་ལ་ད་དེ་ད་ལྟ་པུར་གོ་ཤུན་ད་ལྟ་ཨ་ཧྥི་རི་ཀ་ནང་ལ་ཡོད་པའི་དེ་འདྲའི་གི་སྐད་ཆ་ཅིག་བཤད་ཡོད་རེད་བ། འོ་དེ་བཤད་པ་ལ་བརྟེན་བྱས་ད་དེ་རིང་དུ་ད་ལྟ་ངའི་བརྙན་ཐུང་ཟེར་མཁན་ཁ་ཤས་ཀྱིས་མཆན་ག་རེ་བྲིས་འདུག་ལབ་ན། ད་ཁྱེད་ཀྱིས་དེ་ཟིག་སྐད་ཆ་ཁྱད་མཚར་བོ་དེ་ལབ་ཡི་འདུག་ཨ་ནི་མདང་དགོང་ཁྱེད་ཀྱིས་པུར་གོ་ཤུན་ཨ་ཧྥི་རི་ཀ་ནང་ཡོད་ལབ་ཡི་སྐབས་སུ་ཨ་ནི་གསར་ཁང་ཁ་ཤས་ནང་པུར་གོ་ཤུན་གནམ་གྲུ་ནང་བརྡབ་བྱས་ཤི་ཡོད་ལ་དེ་འདྲའི་གི་གནས་ཚུལ་རྡོག་རྡོག་བཤད་ན་རྡོག་རྡོག་ཁ་ལོ་ད་ང་དེ་ཟིག་ནག་པོ་བཟོ་དེ་ཁ་ལོ་ད་དཔེ་དེ། རྐྱེན་ཅིག་བསྟན་མ་རེད་བ། གང་ལྟར་བསྟན་དེ་རིགས་ཀྱི་ཐབས་ཤེས་ཚོ་ཕལ་ཆེར་ཅིག་བྱས་ཟེར་བ། འོ་དེ་འདྲ་སོང་ངས་དེ་ལ་འགྲེལ་བཤད་ག་གི་ལབ་ན། ཨ་ནི་མདང་དགོང་དེ་ད་ངས་ཨ་ཧྥི་རི་ཀ་ནས་ཡར་ལ་ཉེ་གི་བརྙན་ཐུང་དེ་ཉི་མ་གཉིས་ཀྱི་སྔོན་ལ་འཐེན་རེད་བ། ད་ཡིན་ན་ཁ་སང་བརྙན་ད་ལྟ་ཁའི་ཉིན་མོ་བརྙན་ཐུང་དེ་ངས་བཟོ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཨ་ནི་མདང་དགོང་གི་བརྙན་ཐུང་ལ་ངས་དེ་བཤད་ཀྱི་ཐབས་ཤེས་བྱས་རེད་བ། ཨ་ནི་དེ་ལས་གལ་ཆེ་ད་ལྟ་ངས་ནང་ལ་དེའི་ནང་ལ་ངས་ཡག་པོ་ཉན་དགོས། ངས་སྐད་ཆ་བཤད་ཀྱི་རེད། གཞན་མ་ཡང་ཁོ་ཏག་ཏག་དེ་མི་འདུག་བ། ངས་དེ་ནང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་འདི་གི་བརྙན་ཐུང་ནང་སྤྱིར་བཏང་དེ་འདྲ་པུར་གོ་ཤུན་ཁོ་རང་གིས་ག་རེ་ལབ་འདུག་ལབ་ན། ཁོ་ཨ་ཧྥི་རི་ཀ་ལུང་པ་ནས་ཡོད་སྐད་ཆ་དེ་འདྲ་བཤད་འདུག་ཟེར་བ། ཡིན་ན་འདི་བཤད་པ་ནང་ལྟར་ཁོ་ཨ་ཧྥི་རི་ཀ་ལུང་པ་ནས་ཡོད་དང་མེད་ལབ་ནི་ད་ལྟ་གསལ་བོ་མི་འདུག་ཟེར། ངས་སྐད་ཆ་གཙང་མ་གཙང་རྐྱང་ལབ་ཡིན་པ། དེ་གསལ་བོ་མེད་པ་ག་རེ་ལབ་ན། ཨ་ནི་ཁོ་ཕར་ཡོད་པའི་ས་ཆ་དང་ཁོ་རང་ཙམ་མ་གཏོགས་གཞན་མ་ཁོའི་རྐང་དཔང་རྟགས་གང་ཡང་མི་འདུག་ཟེར་བ། འོ་དེ་ལ་གཞིགས་བྱས་ངས་ཁོ་ཨ་ཧྥི་རི་ཀ་ནས་ཡོད་མེད་གང་ཡང་མི་འདུག་ཡོད་པའི་དེ་འདྲ་གི་གང་ལྟར་ཕར་གསལ་བོ་མི་འདུག་ཟེར་ཚང་མ་ལབ་ཡིན་རོ། འོ་དེ་ཚོ་ཚང་མ་ཉན་བྱས་ཨ་ནི་གཞི་ནས་མཆན་ག་རེ་བྲིས་འདུག་དེ་ཚོ་ཏིག་ཙམ་བལྟས་དེ་ཡང་ཁོ་གལ་ཆེ་བོ་རེད་ཅིག་བསམ་འདུག་རོ། འོ་དེ་ར་སོང་ད་གང་ལྟར་ག་རེ་མིན་ད་ལྟ་ང་ཚོ་པུར་གོ་ཤུན་དེ་ད་ལྟ་ཁ་ལོ་ད་དེ་ད་ཁ་ལོ་ད་ལྐོག་གསོད་བཏང་ལ་འབྲེལ་འདུག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེའི་སྒང་ལ་ད་ལྟ་ང་ཚོ་ད་ལྟ་དབྱིན་ཇི་གི་ངོས་ནས་ད་ད་ལྟའི་ཆ་ལ་གང་ལྟར་ད་ལྟ་ཞིབ་ཡིན་ན་ཉམས་ག་ནས་ཉམས་ཞིབ་སོགས་བྱས་དང་བྱེད་བཞིན་པའི་སྒང་ལ་དེ་འདྲ་ཅིག་ལབ་བསྡད་འདུག་བ། ཨ་ནི་དེའི་སྐད་ཆ་ལ་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་ལ་གང་ལྟར་དེ་དང་འབྲེལ་དོན་དེ་རིགས་ཀྱི་བཅར་འདྲི་བྱེད་དགོས་ཚུལ་ལ་བྷའི་ཌེན་སྐད་ཆ་ག་རེ་བཤད་ན། ད་དེ་ལ་གལ་ཁོ་ཧང་སང་ཡ་གལ་མི་འདུག་ལ། ཁོ་ཤི་གི་ན་ཁོ་ལྐོག་གསོད་བཏང་ན་གལ་ཧང་སང་ཡ་མི་འདུག་ལ་རེད་བ། དེའི་ཤུགས་ལ་ད་བྷའི་ཌེན་གྱིས་ག་རེ་ལབ་ཟེར་ན། ཨ་ནི་ད་ག་ད་དེ་འདྲ་བོ་ཞིག་ག་ད་ར་ཤི་ཡ་ནང་རྟག་པར་ཡོང་གི་རེད་ཟེར་བ། འོ་དེ་འདྲ་སོང་འདི་ཞེ་པོ་ཧང་སང་ན་ཞེ་པོ་བས་དེ་ཁ་ལོ་ད་བས་དེ་ཁ་ལོ་ད་ནམ་རྒྱུན་མཐོང་མྱོང་མེད་རྒྱུ་ད་གལ་མ་རེད་མདོག་མདོག་ཅིག་ག་ད་ཤི་ཡ་ར། ད་དེ་གི་ཤུགས་ལ་ད་དོ་བྷའི་ཌེན་གྱིས་སུ་ལ་ལབ་ཟེར་ན་པུ་ཏིན་ལ། ག་ད་པུ་ཏིན་གྱིས་ནས་ག་ད་དེ་འདྲ་བོ་ག་ད་ད་ལས་ཀ་མང་པོ་བྱས་རེད་མདོག་མདོག་དེ་འདྲ་ག་ད་བས་ད་ནམ་རྒྱུན་ས་གསལ་བོ་གསལ་རྐྱང་དེ་ཡོད་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། ཡང་ད་ང་ཚོ་དེ་རིང་ད་ལྟ་ར་ཤི་ཡ་དམག་མི་ཚོགས་པ་གཞན་ཚོ་ད་ཝེག་ནེར་འགོ་ཁྲིད་ད་ལྟ་པུར་གོ་ཤུན་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་བཟོ་གིན་སོང་། ཨ་ནི་ཚང་མས་གཟིགས་རོགས་བྱེད་ཡིན་བ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་། གཅིག་བྱས་ན་ཡང་དེ་རིང་དགོང་དག་ཚོ་ཡང་ཕལ་ཆེར་བརྙན་ཐུང་ཡོང་སྲིད་རེད། ཁ་ད་ལྟ་དེ་པུར་གོ་ཤུན་དང་འབྲེལ་དོན་ཡང་གནས་ཚུལ་གལ་ཆེ་བ་ཡོད་ན་ཡང་ངས་བཟོ་ཡ་ཐབས་ཤེས་བྱེད་ལེ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡང་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།